བརྒྱད་པ། Lesson number 8. བསླབ་བྱ། བསླབ་བྱ་ལབ་ན་ག་ལ་རེད། བ་ས་ལ་བཏགས་སླ་བ་བསླབ། བ་ཡ་བཏགས་བྱ། བསླབ་བྱ་ལབ་ན་ཨེཌ་ཝའིས་ར། ཨོ་ཡ། བསྟན་འཛིན་ལྷ་མོ་ལེཊ་ཆགས་ནས་སླེབས་སོང་ཨ། ཡ་ཡ་ཡ། ཨོ་ཁེ། ཏག་ཏག་རེད། སླེབས་སོང་ནས་འགྲིག་ཚར། ཨོ་ཁེ། ཡ་ཡ། བསླབ་བྱ་ལབ་ན་ག་ལ་རེད། ང་ཚོ་བསླབ་བྱ་ལབ་ན། སློབ་གསོ་རྒྱག་པ་ར། ཁྱེད་རང་ལས་ཀ་སྡུག་ཅག་བྱེད་ཡ་མ་རེད་ད། ཡག་པོ་བྱེད་དགོས་རེད་ད་ལབ་ནས་ང་ཚོ་ཕར་བསླབ་བྱ་རྒྱག་ཡ་དེ་ཚོ་ལ་བསླབ་བྱ་ལབ་ར། ཨེཌ་ཝའིས། ཧ་གོ་ས་རེད། སློབ་ཚན་བརྒྱད་པ་དེ་ང་ཚོ་བསླབ་བྱ་ཡིན་ལབ། རྒན་ལགས། ང་དཔེ་གཅིག་ལབ་ཆེ་ར། འགྲིག་རེད་ཨང་ལ་ད། མི་གཅིག་ད་ལ་ཕོར་བ་ཨ་ནི་མི་གཅིག་ཀི་རི་ཊི་སི་ན་ཨ་ནི་འདི་གི་ནང་དུ་ག་རེ་བྱེད་འོ་ར། ཨ་ནི་མི་གཅིག་ཨེཌ་ཝའིས་སྟེར་འོ་རེད། ད་རང་ཨེཌ་ཝའིས་སྟེར་འོ་ར། ཡོད་རེད། ཨེཌ་ཝའིས་སྟེར་འོ་ཡོད་རེད་ནི། ད་རང་ད་རང་དཔེ་ཡག་པོ། ཨ་ནི་ལུས་ཀྱི་བསླབ་བྱ། ལུས་ལབ་ན་ག་ལབ་རེད། ང་ཚོ་གཟུགས་པོ་བོ་ཌི། ང་ཚོ་གཟུགས་པོ་ཡོད་ར། ལུས། ལུས་པོ། གཟུགས་པོ། ལུས། ཨ་ནི་ང་ཚོ་གཟུགས་པོ་བསླབ་བྱ་ཡོད་རེད་ཟེར་ར། གཟུགས་པོ་ལ་བསླབ་བྱ་རྒྱག་ཡོད་རེད། བསླབ་བྱ་ག་འདྲ་རྒྱག་འདུག་ལྟ་ཡིན་ད་ལོ། ང་ཚོ་འོག་ལ་མ། Advice for our body. ཨ་ནི་ང་ཚོ་གཟུགས་པོ་ལ་བསླབ་བྱ་འདྲ་བོ་ག་འདྲ་རྒྱག་འདུག་ལྟ་ཡིན་ད། ཞོགས་པ་སྔ་པོ་ལངས་ནས་རྟག་ཏུ་ལུས་པོ་སྦྱོང་བརྡར་བྱས་ཏེ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས། ཨ་ནི་ཞོགས་པ་སྔ་པོ་ལངས་ལབ་ན་ཧ་གོ་ས་རེད། You have to get up early in the morning. ཞོགས་པ་སྔ་པོ་སྔ་པོ་ཡར་ལངས་དགོས་རེད་ཟེར་ར། ལངས། ཨ་ནི་རྟག་ཏུ་ལུས་པོ་སྦྱོང་བརྡར་བྱེད། ཨ་ནི་རྟག་ཏུ་ལབ་ན་ག་ལབ་རེད་ཟེར་ན། དུས་རྟག་ཏུ། ནམ་རྒྱུན། ནམ་རྒྱུན་ལབ་ར། Always ལབ་ར་ང་ཚོ། ལུས་པོ་ལབ་ན་ང་ཚོ་གཟུགས་པོ། སྦྱོང་བརྡར་བྱེད་པ་ལབ་ན་ཨེག་སར་སའིས་ལབ་ར། Always you have to exercise your body ར། ཞོགས་པ་སྔ་པོ་ཡར་ལངས་བྱས། ཞོགས་པ་སྔ་པོ་ཡར་ལངས། ཨ་ནི་ནམ་རྒྱུན་ནས་ཁྱེད་རང་གི་གཟུགས་པོ་སྦྱོང་བརྡར་ཡག་པོ་བྱེད་དགོས་རེད་ཟེར་ར། ཨེག་སར་སའིས་དེ་འདྲ་བྱས་ནས། གཟུགས་པོ་ཡར་འགུལ་སྐྱོད་རྒྱག་མར་འགུལ་སྐྱོད་རྒྱག་ང་ཚོ་རྒྱུག་ཤར་ལེན་ཡ་དེ་འདྲ་བྱེད་ཀྱི་ཡ། དེ་འདྲ་བྱས་གཟུགས་པོ་སྦྱོང་བརྡར་བྱེད་དགོས་རེད། ཨ་ནི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས། ཨ་ནི་འཕྲོད་བསྟེན་ཟེར་ན་ཧེལ་ཐི་ལབ་རོ་ང་ཚོ། Good health is wealth ལབ་རོ། ཨ་ནི་འཕྲོད་བསྟེན་ཟེར་ན་ང་ཚོ་ཧེལ་ཐི། གཟུགས་པོ་གི་འཕྲོད་བསྟེན། གཟུགས་པོ་ལ་ན་ཚ་འདྲ་བོ་ག་གེ་མེད། རྨ་འདྲ་བོ་དེ་འདྲ་མེད་ན་ཨ་ནི་ང་ཚོ་གཟུགས་པོ་འཕྲོད་བསྟེན་ཡག་པོ་ཡོད་ལབ་རོ། དོ་སྣང་བྱེད་པ་ལབ་ན་ག་ལ་རེད། དོ་སྣང་བྱེད་པ་ན། You have to care. You have to care your the health. སོ་སོ་གི་དཔེར་ན་ཁྱེད་རང་གི་ཉི་མ་གཅིག་ལ་ཁྱི་མངར་མོ་འདྲ་བོ་མང་པོ་མང་པོ་ཚེ་ལས་བརྒལ་བ་འཐུང་ཡ་མ་རེད་ལ། ཁྱི་མངར་མོ་གཅིག་འཐུང་ཡ་ནས་ཚེ་འདྲ་བོ་ཅིག་གསོས་ར། ཨ་ནི་སྣུམ་ལ་སོགས་པ་དེ་འདྲ་མང་པོ་མ་ཟ། ཨ་ནི་གཟུགས་པོ་ཏོག་ཙམ་ག་ལབ་དགོས་རེད། ཁ་ལག་ཡིན་ན་རྦད་མང་དྲགས་ཡ་དེ་འདྲ་མ་ཟ། ཏག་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 དེ་འདྲ་ཟ་ན་ཟ་དགོས་རེད་ཟེར་ར། ཁ་ལག་རྙིང་པ་དེ་འདྲ་མ་ཟ། དུས་ཚོད་རྫོགས་ཚར་རྒྱུ་དེ་འདྲ་མ་ཟ། ཨ་ནི་སོས་པ་སོས་པ་ཕེ་རེ་ཤི་དེ་འདྲ་ཟ་དགོས་རེད་ལབ་ར། ཨ་ནི་གཟུགས་པོ་ཨེག་སར་སའིས་སྦྱོང་བརྡར་བྱས། དེ་འདྲ་བྱས་ན་ཨ་ནི་སོ་སོའི་གཟུགས་པོ་འཕྲོད་བསྟེན་ལ་དོ་སྣང་བྱེད་ཀྱི་ཡོད་ར། You have to care your health ར། ཨ་ནི་དང་པོ་དེ་ང་ཚོ་ལུས་ཀྱི་བསླབ་བྱ། Advice for the your body. དེ་འདྲ་ཞོགས་པ་སྔ་པོ་ཡར་ལངས་དགོས་འདུག་ཨ་ནི་དུས་རྟག་ཏུ་ལབ་ན་ནམ་ཡིན་ན། ནམ་ཡིན་ན་ཡང་ན་དུས་རྒྱུན་དུ། ཧ་གོ་སོང་། རྟག་ཏུ་ལབ་ན་ཧ་གོ་སོང་། ཨོལ་ཝེས་ལབ་ཀྱི་རེད། རྟག་ཏུ་ལབ་ཡ་དེ། ཁྱོད་ཚོ་སུ་ལ་དབྱིན་ཇིའི་མགོ་ནས་མཆན་འབྲི་གི་ཡིན་ན་འགྲིག་གི་རེད། ར་ཏ་བཏགས་ར་རྟག་ཏ་ཞབས་ཀྱུ་ཏུ། རྟག་ཏུ་ལབ་ན་ཨོལ་ཝེས། ཡང་མིན་ན་བོད་ཡིག་ནང་ལ་ག་ལབ་དགོས་རེད། ནམ་རྒྱུན། ན་མ་ནམ། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་ནུ་རྒྱུན། ནམ་རྒྱུན་ལབ་ན་འགྲིག་གི་ཡོད་ཨ། དེ་འགྲིག་གི་རེད། སྦྱོང་བརྡར་ལབ་ན་ཁ་སང་ཉི་མ་ང་ཚོ་འགྲོ་ཚར་ཡིན་པ། སྦྱོང་བརྡར་ལབ་ཡ་དེ། ཨེག་སར་སའིས། དཔེར་ན་གཟུགས་པོ་འགུལ་སྐྱོད་བཏང་ཡ་དེ་ཚོ་ལ་ང་ཚོ་ལུས་པོ་སྦྱོང་བརྡར་བྱེད་པ། ཡང་མིན་ན་ཊེ་ནིང་བྱེད་པ་དེ་འདྲ་ལབ་དགོས་ར། ཊེན། ཨ་ནི་ང་ཚོ་སློབ་ཚན་འདྲ་བོ་ཅིག་སྦྱོང་ཚར་རྒྱུ་ཅིག་ཡང་བསྐྱར་སྦྱོང་གི་ཡོད་ན་ག་ལབ་དགོས་རེད། རི་ཝི་ཤན་འགྲོ་ཡ་དེ་ལ་སྦྱོང་བརྡར་བྱེད་པ་ལབ་དགོས་ར། ཧ་གོ་སོང་། དཔེར་ན་དམག་མི་ནང་འགྲོ་མཁན་མི་དེ་ཚོ་གི་ག་ལབ་དགོས་རེད། ཁོང་ཚོ་གི་ལུས་པོ་གི་སྦྱོང་བརྡར་འདྲ་མི་འདྲ་བྱས་ནས་རྩེ་དགོས་ཀྱི་འདུག་ཨ། མེ་མདའ་འཕེན་ཡ་ལ་སོགས་པ་དང་སྒང་ལ་ཕར་འཆང་ཡ་ལ་སོགས་པ་དང་གྱང་འཛེག་ཡ་དེ་འདྲ་རྩེ་དགོས་ཀྱི་འདུག་ར། ཨོ་དེ་ཚོ་ཁོང་ཚོ་སྦྱོང་བརྡར་བྱེད་ཀྱི་འདུག་ར། They train very hard. ཨོ་དེ། ཨ་ནི་ད་ཨ་ནི་ཞོགས་ཇ་བཏུང་རྗེས་ལ། ཞོགས་ཇ་བཏུང་རྗེས། After your breakfast. ཞོགས་ཇ་ལབ་ན་ང་ཚོ་ཇ་གཅིག་པོ་ལབ་མ་རེད་ད། ང་ཚོ་ཞོགས་ཇ་བཏུང་ལ་ཟེར་ནས་བག་ལེབ་ཟ་གི་རེད། དེ་འདྲ་མང་པོ་ཟ་གི་ར། ཞོགས་ཇ་ཟེར་ནས་ང་ཚོ་རྩམ་པ་དང་པག་དེ་འདྲ་ཟ་གི་ར། ཨོ་ཞོགས་ཇ་བཏུང་རྗེས་ཨ་ནི་ང་ཚོ་ཞོགས་ཇ་འཐུང་ཚར་བའི་རྗེས་སུ་ཟེར་བ། སོ་དང་གདོང་པ་གཙང་མ་བཀྲུས། ཨ་ནི་ཁྱོད་ཚོ་སོ་དང་གདོང་པ་བཀྲུས་ནས་ཞོགས་ཇ་འཐུང་གི་ཡོད་དམ། ཞོགས་ཇ་འཐུང་ནས་སོ་དང་གདོང་པ་བཀྲུ་གི་ཡོད། སོ་དང་གདོང་པ། སོ་བཀྲུས་ནས་ཞོགས་ཇ། དེ་ནས་ཁ་སོ་དང་གདོང་པ་བཀྲུས་ནས་ཁ་ལག་ཟ་ཡོད། ད་རང་མང་ཆེ་བ་དེ་འདྲ་བྱེད་དགོས་ར། དང་པོ་ཡར་ལངས། ང་ལ་ང་སོ་འཁྲུ་ཡོད། ཨ་ནི་གདོང་པ་འཁྲུ་ཡོད། འདི་རྗེས་ལ་ང་ཁ་ལག་ཟ་ཡོད། ད་རང་མི་མང་ཆེ་བ་ཚོ་བྱེད་དགོས་ར། ཡར་ལངས་སོ་དང་གདོང་པ་དང་ རྒན་ལགས། ལ་ད། མཚམས་མཚམས་ང་སྔོན་ལ་ཁ་ལག་ཟ་བ་ཡོད། ད་ནི་དེ་རྗེས་ལ་སོ་དང་གདོང་པ་འཁྲུ་བ་ཡོད། ཨོ་ཁེ། ཡ་ཡ། ཨ་ནི། དང་པོ་ང་ཚོ་ཡར་ཉལ་ས་ནས་ཡར་ལངས་ར། ཡར་ལངས། ཨ་ནི་ཡར་ལངས་ཚར་བའི་རྗེས་སུ་ཞོགས་ཇ་འཐུང་ར། ཡར་ལངས་སོ་དང་གདོང་པ་དེ་ཚོ་མར་ཁྲུས་རྒྱག་ཁྲུས་རྒྱག་ར། སོ་དེ་ཚོ་དང་ཨ་ནི་གདོང་པ་དེ་ཚོ་མར་ཡག་པོ་བྱས་ནས་ཁྲུས། ཨ་ནི་ཞོགས་ཇ་ཟ་གི་རེད། འདི་ནོ་ཁ་ལག་ཤ། ཞོགས་ཇ་བཏུང་རྗེས་སོ་དང་གདོང་པ་གཙང་མ་བཀྲུས་ལ་ཤ། སོ་ལབ་ན་ང་ཚོ་teeth་ལབ་ར། གདོང་པ་ལབ་ན་ང་ཚོ་face། ཧ་གོ་སོང་། གཙང་མ་ལབ་ན། གཙང་མ་ལབ་ན་clean། རེད་བ། clean། བཀྲུས་པ་ལབ་ན་wash། ར། ཧ་གོ་སོང་། སོ་དང་གདོང་པ་གཙང་མ་བཀྲུས། ཨ་ནི་གྱོན་ཆས་གཙང་མ་གྱོན། You have to wear clean your clothes. ཨ་ནི་ཁྱོད་རང་གོས་ལོག་དེ་ཚོ་དྲེག་པ་ཡིན་དྲེག་པ་ཡིན་རྒྱུ་dirty་དེ་འདྲ་མ་ཡིན་པ་བྱས་གཙང་མ་གཙང་མ་གྱོན། ཨ་ནི་དགའ་བའི་གི་འཛུམ་མདངས་བསྟན། ཨ་ནི་དང་པོ་ནས་ཁྱོད་རང་mood off་འདྲ་བོ་བྱས་གདོང་པ་ནག་པོ་འདྲ་བོ་བསྟན་བསྡད་བསྡད་ཡིན་ད་གད་མོ་ཤོར་ནས་འགྲོ་ཡ་ཡིན། གད་མོ་ཤོར། ཞོགས་པ་ནས་mood off་བྱས་ཡ་མ་ར། ཞོགས་པ་ནས་གད་མོ་འདྲ་བོ་ཤོར་སེམས་པ་སྣང་བ་ཤིན་ཏུ་ཁ་བོ་བྱེད་དགོས་ར། དེ། དགའ་བའི་འཛུམ་མདངས་བསྟན། དགའ་བའི་འཛུམ་མདངས་བསྟན་ལབ་ན་ཁོ་རང་གད་མོ་ཤོར། ཨ་མི་དེ་ཚོ་དཔེ་སེམས་པ་སྐྱིད་པོ་ཡོད་ས་རེད། ཕར་ལྟ་ད་ཁོ་དེ་འདྲ་ཡིན། ང་ཚོ་ཕར་ཕྱི་ལོགས་ལ་ཕར་ལྟ་ནས་ཧ་གོ་གི་ར། ཨོ་མི་དེ་ཚོ་དཔེ་སེམས་པ་སྐྱིད་པོ་ཡོད་ས་རེད། ལྟ་ད་གདོང་ལ་ཅིག་ལྟ་ད་གདོང་དུ་མར་གློད་ནས་ངོ་ནག་པོ་བསྟན་འགྲོ་དེ་ཞིག་ལབ་ར། ཨ་ནི་དགའ་བའི་འཛུམ་མདངས་བསྟན། འཛུམ་མདངས་ལབ་ན་ག་ལ་རེད། smile་ལབ་ར། ང་ཚོ་smiley face། འཛུམ་དང་བཅས་ཏེ། ཨ་ནི་དུས་ཐོག་ཏུ་སློབ་གྲྭར་འགྲོ། ཨ་ནི་བསྟན་འཛིན་ལྷ་མོ་ཁྱོད་རང་ལབ་ཡོད་རེད་ད། གོ་སོང་། དུས་ཐོག་ཏུ་སློབ་གྲྭར་འགྲོ་དགོས། ཨ་ནི་དུས་ཚོད་ཏག་ཏག་ལ་ཁྱོད་རང་སློབ་གྲྭར་སླེབས་དགོས་རེད་ཟེར། On the right time you have to reach on school ར། To school. དུས་ཚོད་ཏག་ཏག་ལ་ཁྱོད་རང་སློབ་གྲྭར་སླེབས་དགོས་རེད་ལབ་རེད། ད་ལྟ་ཁོས་གོམ་པ་བརྒྱབ་ནས་འགྲོ་དགོས་མ་རེད་ད་བསྟན་འཛིན་ལྷ་མོ། Click some your finger and you can join with us ར། མཛུབ་མོ་གི་ཁ་པར་སྒང་ལ་ཐེངས་མ་ཁ་ཤས་མནན་དང་ནི་ང་ཚོ་འཛིན་གྲྭ་ནང་སླེབས་ཚར་ར། ད་ག་རང་། དུས་ཐོག་ཏུ་སློབ་གྲྭར་ཏག་ཏག་འགྲོ། ཨ་ནི། དུས་ཚོད་ཀྱི་ཏག་ཏག་ལ་ང་ཚོ་སློབ་གྲྭ་ཡར་འགྲོ་དགོས་རེད་ཟེར་ར། དུས་ཐོག་ལབ་ན། On the right time, you have to reach to school ར། སློབ་གྲྭར་འགྲོ་དགོས། ཨ་ནི་ད་ཕར་ཕྱོགས་དེ་ལྟ་ཨ་ལོ། ཕར་ཕྱོགས་དེ་ལ། དགེ་རྒན་དང་སློབ་ཕྲུག་རྒན་པ་རྣམས་ལ་གུས་བཀུར་ཞུ་ཟེར། ཨ་ནི་སློབ་གྲྭ་ནང་སླེབས་ཚར་བའི་རྗེས་སུ་ལ་སོ་སོའི་གི་དགེ་རྒན་ཡིན་ར། དགེ་རྒན། དགེ་རྒན་ལབ་ན་ཡི་གེ་ལབ་མཁན་teachers། སློབ་ཕྲུག་ལབ་ན་your friends in school། སློབ་གྲྭ་ནང་ལ་ཕྲུ་གུ་མང་པོ་ཡོད་རེད། དེ་ཚོ་ཚང་མ་ཁྱོད་རང་སློབ་ཕྲུག་ར། སློབ་གྲྭ། འཛིན་གྲྭ་སྒང་ལ་ཡོད་རེད། འོག་ལ་ཡོད་རེད། ཚང་མ་ཡོད་རེད། ཨ་ནི་སློབ་ཕྲུག་རྒན་པ་དེ་ཚོ་ལ་རྣམས་ལ་གུས་ཞབས་བྱེད་དགོས་རེད། You have to respect elder student and teacher in your school ར། ཨ་ནི་སློབ་གྲྭ་ནང་སླེབས་ཚར་བའི་དགེ་རྒན་དང་ཨ་ནི་ཁྱོད་རང་ལས་རྒན་པ་གི་སློབ་ཕྲུག་སློབ་གྲྭ་ཕྲུ་གུ་མང་པོ་ཡོད་རེད། students། དེ་ཚོ་ལ་ཁྱོད་རང་ག་རེ་བྱེད་དགོས་རེད་ཟེར་ན་གུས་ཞབས་བྱེད་དགོས་རེད། གུས་བཀུར་བྱེད་དགོས་རེད་ཟེར་ར། གུས་བཀུར་དང་གུས་ཞབས་གཅིག་པ་རེད་ད་ལོ། ག་ཞབས་གུ་ས་གུས། བ་འོག་ཀ་ཞབས་ཀུ་ར་བཀུར། ག་ཞབས་གུ་ས་གུས། ཞ་བ་ས་ཞབས། གུས་ཞབས་ལབ་ར། གུས་ཞབས་དང་གུས་བཀུར་གཅིག་པ་རེད། You have to respect ལབ་ཀྱི་ར་ང་ཚོ། ཨ་ནི་ཆུང་བར་བྱམས་སྐྱོང་བྱས་ཏེ། ཨ་ནི་སོ་སོའི་ཁྱོད་རང་འཛིན་གྲྭ་ལྔ་པ་འདྲ་བོ་ཆགས་ཡ་ནི་འཛིན་གྲྭ་བཞི་པ་དང་གསུམ་པ་དང་གཉིས་པ་དང་པོ་དེ་ཚོ་ཕྲུ་གུ་དཔེ་ཆུང་ཆུང་ཡིན་ར། དེ་ཚོ་ལ་ཁྱོད་རང་ཐུབ་ཚོད་བཏང་ཡ་མ་རེད། bully་བྱེད་ཡ་མ་རེད། ག་རེ་བྱེད་དགོས་རེད། You have to care them ར། With kindness. ཨ་ནི་ཁོང་ཚོ་ལ་གོས་ལོག་འདྲ་བོ་གྱོན་རོགས་པ་ལ་བྱེད་ཡ་ལ་སོགས་པ་དང་ཨ་ནི་ཁོང་ཚོ་ལ་བྱམས་པོ་བྱེད་དགོས་རེད་མ་གཏོགས་ཁོང་ཚོ་ལ་ཐུབ་ཚོད་བཏང་ཡ་མ་རེད་ར། བརྙས་བཅོས་བྱེད་ཡ་མ་རེད། ཧ་གོ་སོང་། ཕྲུ་གུ་ཆུང་ཆུང་དེ་ཚོ། ཨ་ནི་འཁྲུག་འཛིང་དང་ཐུབ་ཚོད་རིགས་གཏན་ནས་མི་བྱེད་པ། འཁྲུག་འཛིང་ལབ་ན་fight་ལབ་ར། ཧ་གོ་སོང་། Fight. You're not allowed to fight in school. And ཐུབ་ཚོད་ལབ་ན་ག་ལ་རེད། bully། སློབ་གྲྭ་ནང་ལ་ཕྲུ་གུ་དེ་གཞན་པ་དེ་འདྲ་ཕར་ཚུར་ཐུབ་ཚོད་བཏང་གི་དང་དེ་འདྲ་ཁྱོན་ནས་བཏང་ཡ་མ་རེད་ལབ་ར། ཧ་གོ་སོང་། ཐུབ་ཚོད་ལབ་ལ་ད། ཐུབ་ཚོད་ན་ལག་པ་འཛིང་བ་རེད་ཡང་མིན་ན་ཁ་རྩོད་ཤོར་བ་རེད། ཐུབ་ཚོད་ལ་ད་མང་པོ་བཏང་ཡ་རེད། དཔེར་ན་ཕྲུ་གུ་ཆུང་ཆུང་ཅིག་གིས་རྔན་པ་ཟ་བཞག་ན་ཁྱོད་རང་དེ་འཕྲོག་བཞག་ན། ཐུབ་ཚོད་བཏང་ར། ཡིན་ནའི་ཁྱོད་རང་ལག་པ་གི་རྫོགས་ཡོད་མ་རེད། ཁ་གི་ག་གེ་ལབ་ཡོད་མ། ཡིན་ནའི་ཁྱོད་རང་འཕྲོག་ཚར་རེད། ཡང་ཐུབ་ཚོད་བཏང་ཕྲུ་གུ་གཞན་པ་དེ་ཚོ་ག་ལ་བར་ལས་ཀ་འདྲ་བོ་དེ་རེད། ཁྱོད་རང་ལས་ཀ་རྒྱུག་ཆུ་འདྲ་བོ་ཁྱེར་ཤོག་ལབ་ནས་ཁོ་ད་ག་ཚོད་མངགས་བཞག་ར། དེ་འདྲ་འདྲ་བོ་བྱས་མང་པོ་ཡོད་ར། ད་ཐུབ་ཚོད་བཏང་ཡ་དཔེ་མང་པོ་ཡོད་རེད། འཁྲུག་འཛིང་ལབ་ན་ཁ་རྩོད་རྒྱག་ཡ་ནི་argument་ཁ་རྩོད་རྒྱག་གི་རེད། ཨ་ནི་འཁྲུག་འཛིང་ཕར་ཚུར་ལག་པ་གཞུ་རེས་བྱས་ནས་fight་བྱས་ཡོད་རེད། དེ་ལ་འཁྲུག་འཛིང་ལབ་ར། ཧ་གོ་སོང་། ཨ་ནི་ཐུབ་ཚོད་བཏང་པ་ལབ་ན། ཁྱོད་རང་མི་གཞན་པ་ལ་bully་བྱས། ཁྱོད་རང་གླ་ཁ་ཡ་དེ་འདྲ་བྱས་ནས་ཁྱོད་རང་རྒྱུག་ངའི་ཅ་ལག་དེ་ཁྱེར་ཤོག་ཟ་ཁང་ནང་རྒྱུག་ཁ་ལག་ཉོ་ཤོག་དང་ཅིག་ཚོང་ཁང་ནང་ཅ་ལག་ཉོ་ཤོག་དེ་འདྲ་ལབ་ཡོད་ར། དཔེར་ན་ཕྲུ་གུ་གཅིག་གིས་སྨྱུ་གུ་ཡོད་ར། པེན། སྨྱུ་གུ་སྙིང་རྗེ་མོ་ཅིག་ཁྱེར་ནས་ཁྱོད་རང་གི་ཁོ་ས་ནས་འཕྲོག་ཤོར་ན། ནི་ཁོ་ཐུབ་ཚོད་བཏང་། ཁྱོད་རང་གི་ཐུབ་ཚོད་བཏང་ར། ཧ་གོ་སོང་། གཏན་ནས་ལབ་ཡ་དེ་ག་ལབ་རེད། At all. དོན་ནས་ག་རེ་ཁྱོན་ནས་དེ་འདྲ་བྱས་ཡ་མ་རེད་ལབ་ཤེས་རེད། ཧ་གོ་སོང་། At all ལབ་ན་ཧ་གོ་ས་རེད། At all. ATHALL, at all ལབ་ན་གཏན་ནས་རྩ་བ་ནས། ཁྱེད་རང་དེ་འདྲའི་ཁྱོན་ནས་བྱེད་ཆོག་གི་མ་རེད་ལབ་ཤེས་ར། སྤུ་གུ་ཆུང་ཆུང་ལ་ཐུབ་ཚོད་བཏང་ཡ་རེད། ཨ་ནི་འཁྲུག་འཛིང་དགོས་ཡ་དེ་འདྲ་འདུག་ཨ། ཕའེ་ཊིང་བྱས་དེ་འདྲ། དེ་འདྲ་ཁྱོན་ནས་ཁྱོད་རང་སློབ་གྲྭ་ནང་ལ་བྱེད་ཆོག་གི་མ་རེད། མི་བཤད་པར་དེ་འདྲ་བྱས་ཡོད་མ་རེད་ཟེར་ར། ཨ་ནི་མཐུན་ལམ་ཡག་པོ་བྱེད་དགོས། ཨ་ནི། You have to make a friendly to everyone in the student in your school. ཨ་ནི་ཁྱོད་རང་སློབ་གྲྭ་ནང་ལ་སྤུ་གུ་ཁྱོད་རང་ལས་རྒན་པ་མང་པོ་ཡོད་རེད། ཁྱོད་རང་ལས་འོག་ལ་མང་པོ་ཡོད་རེད། འཛིན་གྲྭ་གཅིག་པ་མང་པོ་ཡོད་རེད། ཚང་མ་མཉམ་དུ་ག་རེ་བྱེད་དགོས་རེད། ཁྱོད་རང་གྲོགས་པོ་བསྒྲིགས་ནས་འཆམ་པོ་བྱེད་དགོས་ར། མཐུན་ལམ། མཐུན་ལམ་ལབ་ན་ཕི་རེན་ཌི་ལི་ལབ་ན་འགྲིག་གི་རེད། ཧ་གོ་སོང་། ཁྱོད་རང་འཆམ་པོ་བྱེད་དགོས་རེད་ལ། ཧ་གོ་སོང་། ཨ་ནི་སྤྱི་པའི་གི་ཅ་དངོས་ལ་རྡོག་གཅིག་དང་སྤྱི་པའི་ལ་སྤྱི་པ་ལབ་ན། ག་ལབ་དགོས་རེད། ཁྱོད་རང་གི་སློབ་གྲྭ་ནང་ལོགས་ལ། གློག་འདྲ་བོ་དེ་འདྲ་ཡོད་པ་ཆ་བཞག་བ་ལབ་དེ་འདྲ། དེ་ར་དེ་མི་ཚང་མ་གི་བེད་སྤྱོད་བཏང་ཡ་དེ་འདྲ་ར། ཧ་གོ་སོང་། མི་ཚང་མ་གི་བེད་སྤྱོད་བཏང་ཡ་གི་ཅ་ལག་དེ་ཚོ་ག་ལ་རེད། སྤྱི་པའི་གི་ཅ་དངོས་ལ་རེད། ཅ་དངོས་ལབ་ན་སློབ་གྲྭ་ནང་ལོགས་ང་ཚོ་མི་ཚང་མ་གི་བེད་སྤྱོད་བཏང་ཡ་དེ་འདྲ་མང་པོ་ཡོད་རེད། མྱུ་གུ། མྱུ་གུ། སློབ་གྲྭ་ནང་ལོགས་ལ་དཔེར་ན་ཁྱོད་རང་གི་འཛིན་ཁང་ནང་ལོགས་ལ་བྷི་ལེག་བོར་ཌི་ཡིན་ན་ཝའིཊ་བོར་ཌི་དེ་འདྲ་བོར་ཌི་དེ་འདྲ་ཡོད་ར། དེ་ཁྱོད་རང་འཛིན་གྲྭ་སྤུ་གུ་ཚང་མ་གི་བེད་སྤྱོད་བཏང་ཡོད་ར། དེ་ཚོ་ཚང་མ་ཁྱོད་རང་གིས་བདག་པོ་ཡག་པོ་རྒྱག་དགོས་རེད་ཟེར་ར། You have to keep it very safe. ཡག་པོ་བྱས་ནས་བདག་པོ་རྒྱག་དགོས་རེད་ལབ་རེད། ཨ་ནི་དེ་ཚོ་ཡར་གཡུག་མར་གཡུག་དེ་ཤེལ་ཏོག་གློག་བ་ལ་དེ་ཚོ་ལ་རྡོ་འདྲ་བོ་དེ་འདྲ་གཞུས་ནས་བཀྱག་ཡ་ཡོད་མ་རེད། ཡག་པོ་བྱས་ནས་ཉར་དགོས་རེད་ཟེར་ར། ད་ལྟ་ང་ཚོ་དཔེ་ག་བ་བཞག་རེད། གློག་བ་ལབ་གཅིག་པོ་དཔེ་བཞག་ར། གློག་ཏོག་ཤེལ་ཏོག་ཨ་ནི་དེ་མ་ཡིན་པ་སློབ་གྲྭ་ནང་ལ་མི་ཚང་མ་བེད་སྤྱོད་བཏང་ཡ་གི་ཅ་ལག་དཔེ་མང་པོ་ཡོད་ར། དཔེར་ན་ཆུ་འཐུང་ས་རེད། ཨ་ནི་གསུང་བཤད་དང་ཁྲིད་ཁང་དང་དེ་འདྲ་མང་པོ་ཡོད་ར། ཨོ་ཚང་མ་ཁྱོད་རང་གིས་བདག་པོ་ཡག་པོ་རྒྱག་དགོས་རེད་ཟེར་ར། བདག་གཅེས་ལབ་ན་ཧ་གོ་སོང་། Preserve, preserve ད་དེ་རེད་དེ། You have to keep safe. དེ་འཕྲོ་བརླག་འདྲ་བོ་བཏང་ཡ་མ་བེད་སྤྱོད་བཏང་ག་ས་བཏང་། ཨ་ནི་ཆུ་འདྲ་བོ་ཡིན་ན་ཁྱོད་རང་ཆུ་གི་ཝ་ཊར་ཊེབ་འདུག་ཨ། སོ་སོ་བེད་སྤྱོད་བཏང་ཁྲུས་རྒྱག་གི་ན་རྒྱག་འཐུང་གི་ན་འཐུང་། ཨ་ནི་ཕར་ཡང་བསྐྱར་ཕར་ཁི་ལོ་སི་སྒོ་ཡག་པོ་ཕྱེ་ནས་རྒྱག་ཆུ་དེ་ཚོ་ཡག་པོ་བཀག་དགོས་རེད་ལབ་ར། སོ་སོ་ཆུ་འཐུང་ས་རེད། ཆུ་ཚང་མ་སླེབས་འགྲོ་ཡ་ཡིན་པས་སླེབས་ཡོད་མ་རེད་ལབ་ར། ཧ་གོ་སོང་། སྤྱི་པ་ལབ་ན་མི་ཚང་མ་བེད་སྤྱོད་བཏང་ཡ་གི་དེ་ལ་སྤྱི་པའི་གི་ཅ་དངོས་ལབ། ཧ་གོ་སོང་། ཨ་ནི་བདག་གཅེས་ལབ་ན་ཧ་གོ་སོང་། བའོ་ད་ག་ད་གའོ་ཅ་རིང་པོ་གཅེས་སེ་གཅེས། བདག་གཅེས་ལབ་ན་དཔེར་ན་ཁྱེད་རང་ཁྱི་ཕྲུག་ཆུང་ཆུང་ཞིག་ཡོད་ན་ཁྱི་ཕྲུག་དེ་ཁྱེད་རང་ཡག་པོ་བྱས་ནས་ཉར་གི་རེད། ཁྱི་ཕྲུག་དེ་ལ་ཁ་ལག་སྤྲད། ཨ་ནི་གོས་ལོག་དེ་འདྲ་གཡོག་ཨ་ནི་ཁོ་ག་ལ་འོ་པང་ཁ་དེ་འདྲ་འཆམ་འཆམ་ཁྲིད་ནས་ཁོ་ཡག་པོ་བྱེད་ཀྱི་ར། ཁྱོད་རང་གིས་དེ་ལ་ང་ཚོ་བདག་གཅེས་ཡག་པོ་བྱས་པ་ལབ་རེད། དེ་ནང་བཞིན་ང་ཚོ་ཅ་ལག་འདྲ་བོ་དེ་འདྲ་ཡོད་ན་ཁྱོད་རང་ཅ་ལག་དེ་ཡག་པོ་བྱས་ནས་ཉར་ཡོད་ར། དེ་ནང་བཞིན་བདག་གཅེས་ལབ་དེ་ཧ་གོ་སོང་། ཨོ་དེ་རེད། ཨོ་ཁེ། ད་འདི་ཡིན་ད། མི་གཞན་གྱི་གི་ཅ་ལག་མི་རྐུ་བ་དང་། ཨ་ནི་མི་གཞན་པ་ལ་ཅ་ལག་སྙིང་རྗེ་མོ་དེ་འདྲ་ཡོད་ན་ཁྱེད་རང་གི་རྐུ་མ་རྒྱག་ཡ་མ་རེད་ལ། ཧ་གོ་སོང་། Don't steal others' things ར། མི་གཞན་པ་ལ་ཅ་ལག་འདྲ་བོ་དེ་འདྲ་ཡོད་ན་ཁྱེད་རང་ལ་དགོས་ན་ཡང་ཨ་མ་ལ་ཉོ་རོགས་བྱེད་ལ། ཡང་མིན་པཱ་ལགས་ཉོ་རོགས་བྱེད་ལ། ཨ་ནི་མ་ཉོ་ན་ཡང་ནི་ཞག་ཞིག་ག་ཡོད་མ་རེད། ཡིན་ན་ཡང་ཡིན་གཅིག་མིན་གཅིག་མི་གཞན་པ་གི་ཅ་ལག་དེ་ཁྱོད་རང་ལ་ག་རེ་བྱས་ནས་ཡོད་དགོས་མ་རེད། ཨ་ནི་མི་གཞན་པའི་གི་ཅ་ལག་དེ་འདྲ་ཡག་པོ་དེ་འདྲ་ཡོད་ན་ཁྱོད་རང་གི་རྐུ་མ་རྒྱག་ཡ་མ་རེད་ལ། ཧ་གོ་སོང་། ཨ་ནི་ཁྱོད་རང་གི་མི་རྐུ་བ་མ་ཟད་གཞན་པ་རྐུ་མཁན་དེ་འདྲ་འདུག་ན་ཁྱོད་རང་ག་རེ་ལབ་དགོས་རེད། ཁོང་ཚོ་བསླབ་བྱ་རྒྱག་དགོས་རེད། ཨོ་ཅ་ལག་དེ་མི་གཞན་པ་དེ་རེད། མ་རྐུ་མ་དེ་ཡག་པོ་ཡོད་མ་རེད། ཨ་ནི་རྒན་ལགས་ཧ་གོ་སོང་ན་ཁྱེད་རང་ལ་ཉེས་རྡུང་རག་གི་རེད་ལབ་དགོས་རེད། ཡང་མིན་ན་ཁྱེད་རང་ལ་མི་ཅ་ལག་མི་གཞན་པའི་གི་ཅ་ལག་རྐུ་མ་རྒྱག་དེ་ཁྱེད་རང་ལ་རྗེས་ལ་གོམས་གཤིས་འདྲ་བོ་ཆགས་ན་ཨ་ནི་ཁྱོད་རང་ཆེན་པོ་ཆགས་ས་རེད་ལ་རྐུ་མ་འདྲ་བོ་ཆགས་འགྲོ་གི་རེད་ལབ་དེ་འདྲ་ལབ་ཡ་ར། མི་གཞན་གྱི་གི་ཅ་ལག་ཅ་ལག་ལབ་ན་ང་ཚོ་མི་གཞན་པ་ལ་ག་ལ་ག་ལ་བ་རེད། སློབ་གྲྭ་ནང་ལོགས་ལ་སྨྱུ་གུ་འདྲ་བོ་དང་འབྲི་དེབ་འདྲ་བོ་དང་ཨ་ནི་ད་ཟ་ཡ་ལ་སོགས་པ་མང་པོ་ཡོད་ར། དེ་ཚོ་རྐུ་མ་རྒྱག་ཡ་མ་རེད་ལ། ཧ་གོ་སོང་། ཨ་ནི་རྙེད་པ་རྣམས་ཕྱིར་སློག་སྟེ། ཨ་ནི་གལ་སྲིད་ཁྱོད་རང་གི་མི་གཞན་པ་གི་ཅ་ལག་འདྲ་བོ་པེ་ཤག་འདྲ་བོ་ཏིས་རྙེད་ཡོད་པ་ཆ་ཞོག་རྙེད་ཡོད་ན་ཡང་སྒང་ལ་བདག་པོ་དེ་སུ་རེད་ལབ་ན་ཕར་སྤྲད་དགོས་རེད་ལ། ཧ་གོ་སོང་། You have to return who is the owner if you found something in your school. ཁྱོད་རང་ཅ་ལག་འདྲ་བོ་དེ་རྙེད་སོང་ན་བདག་པོ་དེ་སུ་རེད། ང་ཕར་སྤྲད་ཀྱི་ཡིན། སུ་རེད་ཟེར་ར། དེ་འདྲ་བྱས་ནས་སྤྲད་དགོས་རེད་ལ་རེད། ཡང་མིན་ན་རྒན་ལགས་ལ་ཡར་སྤྲད། རྒན་ལགས་ང་ཅ་ལག་དེ་འདི་རེད་ས་ཆ་དེ་བ་ནས་རྙེད་སོང་། ཨ་ནི་སློབ་ཕྲུག་སུ་དེ་ཡིན་ན་ཕར་སྤྲད་རོགས་བྱེད་ལབ་ནས་ལབ་དགོས་ར། དཔེར་ན་སློབ་གྲྭ་ནང་ལ་ནོ་ཊིས་བོར་ཌི་དེ་འདྲ་བཞག་ས་དེ་འདྲ་ཡོད་རེད། ཡི་གེ་བཞག་ས་དེ་འདྲ། ཡི་གེ་བཞག་ས་ཆུང་ཆུང་དེ་འདྲ་ཡོད་རེད། ད་ཁྱོད་རང་སློབ་གྲྭ་ནང་ལ་ཕལ་ཆེར་མཐོང་ཡོད་ཀྱི་རེད། མཐོང་མྱོང་། ནོ་ཊིས་བོར་ཌི། ཨ་ནི་ག་ལབ་དགོས་རེད། བརྡ་ཆ་བཞག་ས་དེ་འདྲའི་ཆུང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 ་དེ་འདྲ་ཡོད་རེད། དེ་ནི་མགོ་ལ་ཡི་གེ I found things ཨ་ནི་ཅ་ལག་ག་རེ་ཡིན་ན་དེ་ནི་རྙེད་སོང་། On the location place ས་ཆ་ག་བ་ནས་རྙེད་དེ་འདྲ་རྙེད་སོང་། Who is the owner? I will be return ཟེར་བ། ཨ་ནི་ཅ་ལག་དེ་བདག་པོ་སུ་ཡིན་ན་ངས་ཁོ་རང་ལ་ཕར་སྤྲད་ཀྱི་ཡིན་ཟེར་ནས་དེ་འདྲ་ལབ་ཡོད་ར། ཨ་ནི་my contact numbers ངས་གི་ང་ལ་འབྲེལ་བ་བཟོ་ས་འདི་འདྲ་འདི་འདྲ་ཡིན། ང་འཛིན་གྲྭ་དེ་ཡིན། དེ་འདྲ་ལབ་ཡོད་ར། ཨ་ནི་རྒན་ལ་ཡར་སྤྲད་ཡོད་ར། གཉིས་པ་ན་ཕྱིར་སློག་དེ་ཕྱིར་སློག་པ་ལབ་ན་ཧ་གོ་སོང་། Return back owner. ཅ་ལག་བདག་པོ་སུ་ཡིན་ན་དེ་ལ་ཕར་སྤྲད་པ་དང་ཕྱིར་སློག་པ། ཧ་གོ་སོང་། དཔེར་ན་ཕྱིར་སློག་པ་ལབ་ན་ཡང་བསྐྱར་ག་རེ་ལབ་ཡོད་རེད་ཟེར་ན། ཁྱེད་རང་གིས་མི་གཞན་པ་ཅིག་ལ་ཡི་གེ་འདྲ་བོ་བཏང་ཡིན་ན་ཡི་གེ་དེ་མ་འགྲོ་ནས་ཚུར་སླེབས་སོང་ན་ཡི་གེ་ཕྱིར་སློག་པ། It's return back. ར། དཔེར་ན་ཁྱེད་རང་མི་གཅིག་ལ་རྔན་པ་སྤྲད་རེད་ད། རྔན་པ་ཁོ་གིས་ལེན་མ་སོང་ན་ཁྱེད་རང་ཚུར་སྤྲད་སོང་ན་return back. ཕྱིར་སློག་པ། ཧ་གོ་སོང་། རྙེད་པ་ལབ་ན་found. ར་ཉ་ད་རྙ་ར་མི་རྙེད་ད་རྙེད་པ། རྙེད་པ་ལབ་ན་found. ཧ་གོ་སོང་། རྣམས་ལབ་ན་ད་མང་པོ་རྙེད་ཡོད་རེད། ཅ་ལག་ཁྱེད་རང་ག་རེ་ཡིན་ན་འདྲ་མི་འདྲ་རྙེད་ཡོད་རེད། དེ་ནང་མང་པོ་ཚུད་འགྲོ། ཧ་གོ་སོང་། རྣམས་ཟེར་ནས། རྣམས་ཟེར་ན་སྤྱིར་བཏང་མང་པོ་འདྲ་བོ་གོ་ནས་འགྲིག་གི་རེད། ཕྱིར་སློག་པ་ལབ་ན་return back. ཁྱེད་རང་རྙེད་སོང་ན་ཕར་སྤྲད་པ་ར། ཧ་གོ་སོང་། དེ་རེད། ཨ་ནི་ཀུན་སྤྱོད་གཙང་མའི་གི་གཞན་ལ་མིག་དཔེ་བཟང་པོ་བསྟན་དགོས་ཟེར། ཨ་ནི་ཁྱེད་རང་གིས་མི་རྒན་པ་འཛིན་གྲྭ་རྒན་པ་དེ་ཚོ་ལ་གུས་ཞབས་བྱེད། དགེ་རྒན་ལ་གུས་ཞབས་བྱེད། ཨ་ནི་སྤུ་གུ་ཆུང་བ་དེ་ཚོ་ལ་བྱམས་པོ་བྱམས་སྐྱོང་བྱེད། ཐུབ་ཚོད་མ་བཏང་། ཨ་ནི་ཁ་འཛིང་མ་དགོས། ང་ཚོ་fighting དེ་འདྲ་བྱེད་ར། འཁྲུག་འཛིང་མ་བྱེད། ཨ་ནི་རྐུ་མ་མ་རྒྱག་དེ་འདྲ་བྱས་ན་ཁྱེད་རང་ཅི་ཟེར་གི་སྤུ་གུ་ཡག་པོ་ཅིག་ཆགས་བསྡད་ར། དེ་ག་ལ་སློབ་སྦྱོང་ཡག་པོ་བྱེད། ཨ་ནི་དེ་འདྲ་འདྲ་བོ་སྤུ་གུ་དེ་ག་རེ་ཆགས་བསྡད་ཟེར་ན་མི་ཚང་མས་གི་དཔེ་ལྟ་ས་འདྲ་བོ་ཟེར། For example ར། དཔེར་ན་སྤུ་གུ་དེ་ཡག་པོ་འདུག་ཨ་ཟེར། འཛིན་གྲྭ་ནང་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་རྒན་ལགས་ལ་གུས་ཞབས་བྱེད་ཀྱི་འདུག་སྤུ་གུ་རྒན་པ་དེ་ཚོ་ལ་གུས་ཞབས་བྱེད་ཀྱི་འདུག་སྤུ་གུ་ཆུང་ཆུང་དེ་ཚོ་ལ་ཐུབ་ཚོད་བཏང་གི་མི་འདུག་ཨ་ནི་སློབ་གྲྭ་ནང་ལ་ཅ་ལག་དེ་ཚོ་རྐུ་བྱེད་ཀྱི་མི་འདུག་ཁོ་ནང་བཞིན་བྱེད་དགོས་རེད། དེ་འདྲ་ལབ་ཡ་དེ་འདྲ། ཧ་གོ་སོང་། མིག་དཔེ་བཟང་པོ་ལབ་ན་good example. ཨོ་སྤུ་གུ་དེ་དཔེ་ཡག་པོ་ཡོད་རེད་ད། He is a good example ར། You have to make like him. ཁྱོད་རང་ཁོ་ནང་བཞིན་བཟོ་དགོས་རེད་ད་ལབ་ཡ་བྱེད་ར། སློབ་སྦྱོང་ཡག་པོ་བྱེད། ཐུབ་ཚོད་མ་བཏང་། ཨ་ནི་ཀུན་སྤྱོད་གཙང་མ་ལབ་ན་ཧ་གོ་སོང་། Good conduct. Good behavior. ཧ་གོ་སོང་། ཀུན་སྤྱོད་ལབ་ན་ཁྱེད་རང་གི་བཤད་པ་གས་བཤད་ར། དེ་ལབ་གི་ར། ཧ་གོ་སོང་། ཀུན་སྤྱོད། གཞན་ལ་གི་མིག་དཔེ་བཟང་པོ་བསྟན་གྱིས། ཨ་ནི་མི་གཞན་པ་ལ་ཨོ་ཁོ་ནང་བཞིན་ཆགས་དགོས་ས་བསམ་ཡིད་སྨོན་ཤོར་དགོས་ཡ་དེ་འདྲ་བྱེད་འོ་ཁྱོད་རང་གིས་བཟོ་དགོས་རེད་ལབ་ར། ཧ་གོ་སོང་། ཨ་ནི་རྒན་ལགས་ཀྱིས་འཛིན་གྲྭ་ནང་ལ་སྐད་ཆ་འདྲ་བོ་དྲིས་སོང་ན་ལན་རྒྱག་ཨ་ནི་སྐད་ཆ་དྲི་དགོས་དེ་ཚོ་ཏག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 ་དྲིས། ཨ་ནི་དྲི་མི་དགོས་གཞན་པ་དེ་འདྲས་མ་བཤད་པ་བྱས་ཤེས་ར། དེ་ཚོ་ཚང་མ་ལབ་ཀྱི་ར། ཧ་གོ་སོང་། ཨོ་ཁེ། དེ་རེད། ད་ལྟ་འོག་ལ་མར་སླེབས་ཀྱི་འདུག་ད་འཛིན་ཁྲིད་ཀྱི་ནང་སྐད་ཅོར་མི་རྒྱག་པར་བློ་རྩེ་གཅིག་སྒྲིམ་གྱིས་སློབ་ཁྲིད་ལ་གི་ཉན་ནས་དགེ་རྒན་གྱི་དྲི་བར་ལན་འདེབས་དང་དོགས་འདྲི་ཡང་ཡང་ཞུ་དགོས། ཨ་ནི་འཛིན་ཁྲིད་ཀྱི་ནང་ལོགས་ལ་རྒན་ལགས་ཀྱིས་སློབ་ཚན་མར་བསླབ་བསྡད་པའི་སྐབས་སུ་ཁྱེད་རང་གིས་སྐད་ཅོར་འདྲ་བོ་དེ་རིགས་སྐད་རྒྱག་ཡ་མ་རེད་ཟེར་ར། ཁུ་སིམ་མེར་རྒན་ལགས་ཀྱི་བསླབ་བྱ་དེ་ལ་ཉན་ནས་བསྡད་དགོས་རེད་ཟེར་ར། འཛིན་ཁྲིད་ཀྱི་ནང་སྐད་ཅོར། སྐད་ཅོར་ལབ་ན་noise ལབ་རེད་བ། སྐད་ཅོར་དེ་འདྲ་མ་རྒྱག་སྐད་ཅོར་མི་རྒྱག་པ། ཨ་ནི་བློ་རྩེ་གཅིག་སྒྲིམ་ལབ་ན། You have to focus or concentrate on your study. ཧ་གོ་སོང་། རྒན་ལགས་ཀྱིས་ག་རེ་བསླབ་ཀྱི་འདུག་དེ་ཡག་པོ་ལྟ། ཨ་ནི་སློབ་ཚན་ནང་འགྲེལ་བཤད་རྒྱག་ཡ་དེ་ཏག་ཏག་རེད་འདུག་ཡ། ད་ནི་ཁྱེད་རང་གིས་ཡག་པོ་བྱས་ནས་ཉན་དགོས་རེད་ལབ་རེད། ཨ་ནི་ཕྱི་ལོགས་ལ་རྩེད་མོ་འདྲ་བོ་རྩེ་ག་འགྲོ་དགོས་དྲན་ཡ་ལ་སོགས་པ་དང་། ཨ་ནི་ག་ལབ་དགོས་རེད། སྒེའུ་ཁུང་ནང་ལ་མར་ཕྱི་ལོགས་ལྟད་མོ་ལྟ་བསྡད་པ་ལ་སོགས་པ་དེ་འདྲ་མ་ཡིན་པ། སློབ་ཁྲིད་བཟོ་ཡ་དེ་ལ་ཡག་པོ་བྱས་ནས་ཉན་ནས་སོ་སོས་དེབ་ཀློག་དགོས་རེད་ལབ་རེད། ཧ་གོ་སོང་། སློབ་ཁྲིད་ལ་ཉན་ནས་ཟེར་བ། དགེ་རྒན་གཅིག་གི་དྲི་བ་ལ། ཨ་ནི་རྒན་ལགས་ཀྱིས་ཁྱོད་རང་གི་དྲི་བ་ལ། ཁྱོད་རང་ལ་དྲི་བ་དྲིས་སོང་ན་ལན་རྒྱག་ཨ་ནི་དགེ་རྒན་གྱིས་སློབ་ཚན་ཁྲིད་ཚར་བའི་རྗེས་སུ་ལ་ཁྱོད་རང་གི་དོགས་པ་འདྲ་བོ་དེ་འདྲ་ཡོད་ན། If you doubt on a subject, སློབ་ཚན་གྱི་མ་ཤེས་ཡ་དེ་འདྲ་ཁྱོད་རང་ཤེས་མ་སོང་ན། ཨོ་རྒན་ལགས་འདི་ག་རེ་ཟེར་གྱི་རེད། ཨ་ནི་འདི་ལ་ལན་རྒྱག་རོགས་གྱིས་དང་། ཨ་ནི་རྒན་ལགས་ཀྱིས་དེ་འདྲ་ལབ་སོང་། འདི་ག་རེ་ལབ་ཀྱི་ཡོད་ཟེར་ནས་དྲི་བ་དྲིས་ཡ་ལ་སོགས་པ་ནི། ཨ་ནི་སློབ་ཚན་ནང་ལ་འགྲེལ་བཤད་རྒྱག་ཡ་ཁ་གསལ་བོ་བྱུང་མ་སོང་ན་ཁྱོད་རང་ཡང་བསྐྱར་སྐད་ཆ་དྲི་དགོས་རེད་ཟེར་ར། ཧ་གོ་སོང་། ཨོ་དེ་རེད། ཏག་ཏག་བསྡད་སོང་ཡ་དེ་སྐོར། 45། ཏག་ཏག་རེད་ཤག་ཨ་ནི་ད་ངག་གི་བསླབ་བྱ། ངག་གི་བསླབ་བྱ་ལབ་ན་ང་ཚོ་ད་སྐད་ཆ་མང་པོ་བཤད་ཀྱི་ར། སྐད་ཆ་མི་གཞན་པ་ལ་ཕར་བཤད་ཀྱི་རེད། མི་གཞན་པའི་གི་ཚིག་བཤད་ཀྱི་རེད། ང་ཚོ་སྐད་ཆ་བཤད་ཡ་དེ་ཚོ། སྐད་ཆ་དེ་བཤད་ཡ་དེ་ཚོ་ག་ལབ་རེད། ངག་ལབ་ར། ངག་ཁོ་ལ་སྐད་ཡག་པོ་འདུག་ལབ་ན་ཁོ་ལ་ངག་ཡག་པོ་འདུག་དེ་འདྲ་ལབ་ཡ་ར། སྐད་ངག་ཧ་གོ་སོང་། ད་ལྟ་ང་ཚོ་བསླབ་བྱ་དང་པོ་དེ་བསླབ་བྱ་ག་པར་རྒྱག་སོང་ཟེར་ན་advice for the our body. ད་ང་ཚོ་ངག་གི་བསླབ་བྱ་ལབ་ན་ག་ལབ་དགོས་རེད། Advice for our voice. ད་ང་ཚོ་སྐད་རྒྱག་གི་ར། སྐད་དེ་ཚོ་ལ་ང་ཚོ་དེ་ལ་བསླབ་བྱ་རྒྱག་གི་རེད། བསླབ་བྱ་ག་འདྲ་རྒྱག་གི་འདུག་ལྟ་ཡིན་ད་ལོ་ང་ཚོ། ཕ་མ་དང་དགེ་རྒན་སློབ་ཕྲུག་མི་གཞན་སོ་སོ་གི་སུ་དང་མཇལ་སྐབས་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་སྐུ་ཁམས་བཟང་སང་འཚམས་འདྲི་གང་དགེ་ཞུ་དགོས། ཨ་ནི་ང་ཚོ་སྐད་ཆ་བཤད་ཡོད་རེད། སྐད་ཆ་ཡག་པོ་བྱས་ནས་བཤད་ཡོད་རེད། ཨ་ནི་ཙིས་སྡུག་ཅག་འདྲ་བོ་ཧར་ཤི་འདྲ་བོ་དེ་འདྲ་བཤད་ཡོད་རེད། ཨ་ནི་ཁྱོད་རང་སྐད་ཆ་ག་འདྲ་བཤད་དགོས་རེད་ཟེར་ན། ཁྱོད་རང་སྐད་ཆ་ངག་འཇམ་པོའི་ཐོག་ནས་སྐད་ཆ་ཡག་པོ་དེ་འདྲ་བཤད་དགོས་རེད་ཟེར་ར། ཨ་ནི་དང་པོ་ང་ཚོ་ཁྱེད་རང་གི་ལམ་ཁ་ཡར་མར་འགྲོ་བསྡད་པའི་སྐབས་སུ་སུ་ཐུག་རེད་ཟེར་ན་ཁྱེད་རང་པཱ་ལགས་དང་ཨ་མ་ལགས་ཐུག་ཡ་ཡོད་རེད། ཁྱེད་རང་གི་དགེ་རྒན་ཐུག་ཡ་ཡོད་རེད། ཨ་ནི་ཁྱེད་རང་གི་སློབ་ཕྲུག་ར། སློབ་ཕྲུག་ལབ་ན་གོ་ས་རེད། ཁྱེད་རང་སློབ་གྲྭ་ནང་ལོགས་འཛིན་གྲོགས་དེ་འདྲ་ཡིན་ན་འགྲིག་གི། ཡང་མིན་ན་ཁྱེད་རང་སློབ་གྲྭ་ནང་སློབ་གྲྭ་ཕྱིན་པའི་གྲོགས་པོ་དེ་འདྲ་ཡིན་ན་འགྲིག་གི་རེད། ཡང་མིན་ན་མི་རྒན་པ། དགེ་རྒན་མི་རྒན་པ་ཡང་མིན་ན་ཁྱེད་རང་ལས་ཆུང་བ་དེ་འདྲ་སུ་དང་ཁྱེད་རང་ཐུག་སོང་ན་ཟེར་བ། མཇལ་ཁ་ལབ་ན། When you meet. ཧ་གོ་སོང་། མཇལ་བ་ལབ་ན་ཞེ་ས་རེད་ད། ང་ཚོ་མཐོང་བ་ལ་ཞེ་ར། ཁྱེད་རང་ལམ་ཁ་ལ་ཡར་མར་འགྲོ་མི་དེ་འདྲ་ཐུག་ར། ཨོ་དེ་ཐུག་ཡི་སྐབས་སུ་ཁྱེད་རང་ག་འདྲས་ལབ་དགོས་རེད་ཟེར་ན། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ་ན་འགྲིག་གི་རེད། ཡང་མིན་ན་སྐུ་ཁམས་སྐུ་གཟུགས་གསལ་ཐང་། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལབ་ཡ་དེ་འདྲ་ཡོད་ར། ཨོ་སྐུ་གཟུགས་གསལ་ཐང་ལབ་ན་འགྲིག་གི་རེད། ཡང་མིན་ན་སྐུ་ཁམས་བཟང་། སྐུ་ཁམས་བཟང་སོང་འཚམས་འདྲི་གོང་གི་ཞིག་གིས། ཨ་ནི་མི་གཞན་པ་དེ་ཁྱོད་རང་ཞོགས་པ་འདྲ་བོ་ཐུག་ཡོད་ན་ཞོགས་པ་བདེ་ལེགས། ཉིན་གུང་འདྲ་བོ་ཐུག་ཡོད་ན་ཉིན་གུང་བདེ་ལེགས། རྒྱུན་རིང་པོ་ཅིག་ཐུག་མ་སོང་ན་བཀྲ་ཤིས་བདེ་ལེགས། ཨ་ནི་མི་དེ་གི་ཏིས་གཟུགས་པོ་ན་ཚ་འདྲ་བོ་ཡོད་ཡར་དྲག་སོང་ན་ཁྱོད་རང་སྐུ་ཁམས་བཟང་། ན་ཚ་ཅི་འདྲས་འདུག་ཡར་དྲག་པོ་ཡར་དྲག་འདུག་ཡ་འདྲ་བོ་ལབ་ཡ་ར། དེ་འདྲ་བྱས་ནས་ཁོ་ཕ་ཆུ་དེ་ལ་གྷི་རི་ཊིང་འཚམས་འདྲི་ཞུ་དགོས་རེད་ཟེར། ཧ་གོ་སོང་། དེ་གཞན་པ་འདྲ་བོ་ག་གེ་མ་ལབ་ལ་བཀྲ་ཤིས་བདེ་ལེགས། ཁྱོད་རང་ག་པར་འགྲོ་ཡིན་འདྲ་བོ་དེ་འདྲ་འདྲ་བོ་ཁ་ཐུག་ལབ་ཡ་མ་རེད་ལ་ར། ཧ་གོ་སོང་། ང་ཚོ་སྐད་ཆ་བཤད་སྟངས་བསླབ་བྱ་རྒྱག་གི་འདུག་ཨ། སྐད་ཆ་བཤད་རིང་ཏིས་ཡ་ར་འདྲ་བོ་བྱས་ནས། You have to speak with politely ར། དེ་འདྲ་འདྲ་བོ་བྱས། ད་ང་ཚོ་དེ་ངག་གི་བསླབ་བྱ། ང་ཚོ་སྐད་ཆ་བཤད་སྟངས་ར། ངག་གི་བསླབ་བྱ་ཟེར་ན་སྐད་ཆ་བཤད་སྟངས། Advice for your speak ར། སྐད་ཆ་བཤད་སྟངས་བསླབ་བྱ་རྒྱག་ཡིན་ལ་ར། ཨ་ནི་མི་གཞན་དང་མཉམ་དུ་བཀའ་མོལ་གནང་སྐབས་ཚིག་རྩུབ་ཟེར། ཨ་ནི་མི་གཞན་པ་མཉམ་དུ། When you talk with the other peoples. བཀའ་མོལ་ལབ་ན་ག་ལབ་རེད། སྐད་ཆ་བཤད་པ་ལབ་རེད་ད། ཧ་གོ་སོང་། བཀའ་མོལ་གནང་ལབ་ན་སྐད་ཆ་བཤད་པ། མི་གཞན་དང་མཉམ་དུ་སྐད་ཆ་བཤད་སྐབས་ལབ་ན་འགྲིག་གི་རེད། མི་གཞན་དང་མཉམ་དུ་བཀའ་མོལ་གནང་སྐབས། བའོ་ཀ་བཞག་བཀའ་མ་ན་མོལ་མོལ་ལབ་འདུག་ཨ། མི་གཞན་དང་སྐད་ཆ་བཤད་སྐབས། ཨ་ནི་ཚིག་རྩུབ་ལབ་ན། Harsh words. ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བཏང་ཡོད་རེད། ཚིག་སྡུག་ཅག་དེ་འདྲ་བེད་སྤྱོད་མ་བཏང་བ་བྱས་ཚིག་ཡག་པོ་དེ་འདྲ་བེད་སྤྱོད་བཏང་། དཔེར་ན་ང་ཚོ་གྲོགས་པོ་འདྲ་བོ་ཅིག་སྐད་བཏང་ཡིན་ན། ཀྭ་འདྲ་བོ་ལབ་ཡིན་དང་ཝེ་འདྲ་བོ་ལབ་ཡིན་ཁྱེད་ཚོ། སོ་སོ་གྲོགས་པོ་འདྲ་བོ་ཡིན་ན་ཝེ་ཀྭ་འདྲ་བོ་མ་ལབ་པ་བྱས་ག་འདྲ་འདྲ་བོ་བེད་སྤྱོད་བཏང་དགོས་རེད་ཟེར་ན། ཨ་ནི་མིང་དཔེར་ན་རྡོ་རྗེ་ཚེ་རིང་འདྲ་བོ་དེ་འདྲ་ལབ་བྱས་ནས་མིང་ངག་འཇམ་པོའི་སྒོ་ནས་ཁྱེད་རང་སྐད་བཏང་དགོས་རེད་ལབ་ར། You have to call their name with gently. ཡག་པོ་བྱས་ནས་སྐད་བཏང་དགོས་ར། ཨ་ནི་ཆགས་སྡང་རིགས་སྤོང་སྟེ། ཆགས་སྡང་རིགས་ལབ་ན་ད་སྐད་ཆ་ཁྱོད་རང་གི་སློབ་སྦྱོང་འདུག་དེ་མེད་མ་ཡིན་པ། ཨ་ནི་རྐུ་མ་རྒྱག་ཡ་དང་ལྟད་མོ་ལྟ་ཡ་འདྲ་དེ་འདྲ་འདྲ་བོ་དེ་འདྲའི་སྐད་ཆ་ཅི་ཟེར་ད་སྡུག་ཅག་དེ་འདྲ་བཤད་ཡ་ཡོད་མ་རེད་ཟེར་ར། བེད་སྤྱོད་མེད་རྒྱུ་དེ་འདྲས། ཨོ་མི་དེ་སྡུག་ཅག་ཡར་ད་ཅི་ཅི་རྐུ་མ་རྒྱག་རེད། མི་གཞན་པའི་སྐོར་ལ་དེ་འདྲ་བྱས་ནས་བཤད་ཡ་ཡོད་མ། བེག་བའི་ཊི་ལབ་རེད་བ། དེ་འདྲ་བཤད་ཡ་ཡོད་མ་རེད་ལ། དཔེར་ན་ཁྱོད་ཚོ་སློབ་གྲྭ་ནང་ལ་ཚེ་རིང་ལབ་སྤུ་གུ་སྡུག་ཅག་བྱས་པ་ཆགས་ཤོག་ཨ་ནི་ཁྱོད་རང་དང་གྲོགས་པོ་ཅིག་ཐུག་རེད་ད། ཨ་ཚེ་རིང་དེ་སྤུ་གུ་དཔེ་སྡུག་ཅག་རེད། དགེ་རྒན་ཁར་སྙིང་མ་རྐུ་མ་རྒྱག་རེད་ཅི། དེ་འདྲ་འདྲ་བོ་བེག་བའི་ཊི་བྱས་ཡོད། མི་གཞན་པའི་གི་རྒྱབ་ལོགས་སྐད་ཆ་སྡུག་ཅག་དེ་འདྲ་བཤད་ཡོད་མ་རེད་ལ། ཧ་གོ་སོང་། ཨ་ནི་ཆགས་སྡང་ལབ་ན་ཧ་གོ་སོང་། སྐད་ཆ་སྡུག་ཅག་དེ་འདྲས། སྐད་ཆ་སྡུག་ཅག་རིགས་དེ་འདྲ་བཤད་ཡོད་མ་རེད། དེ་ཚོ་ཁྱོད་རང་གི་ཕར་སྤང་དགོས་རེད། མི་ཉན་བྱེད་དགོས་རེད། You have to quit ར། སྐད་ཆ་སྡུག་ཅག་དེ་འདྲ་བཤད་ཡོད་མ་རེད། ཨ་ནི་ཞེ་ས་དང་སྐད་ཆ་འཇམ་པོའི་ངང་ཞུ་དགོས། ཨ་ནི་ཞེ་ས་ལབ་ན་ང་ཚོ་དཔེར་ན་གཟུགས་པོ་ལ་སྐུ་གཟུགས་ལབ་གི་འདུག་ཨ། སྐད་ཆ་བཤད་ལབ་ན་བཀའ་མོལ་གནང་ལབ་གི་འདུག་ཨ། དེ་ནང་བཞིན་སྐད་ཆ་དེ་ཚོ་རྒན་པ་དེ་ཚོ་ལ་གུས་ཞབས་ང་ཚོ་ཞེ་ས་གི་ཐོག་ནས་སྐད་ཆ་བཤད་དགོས་རེད་ཟེར་ཨ། ཨོ་དེ་ལབ་གི་རེད། ཞེ་ས་དང་བཅས་སྐད་འཇམ་པོའི་ངང་ནས། དེ་ཡང་སྐད་ཆ་དེ་སྐད་གསང་མཐོན་པོ་ངང་ནས་མ་ཡིན་པ་སྐད་འཇམ་པོ་བྱས་ནས་ཡག་པོ་བྱས་ནས་ཕར་བཤད་དགོས་རེད་ཟེར་ཨ། ཨོ་དེ་རེད་ཤག་ཨ་ནི་དེ་གོ་དེ་འགྲོ་ཡིན་ད་ང་ཚོ། མི་ཕན་ཚུན་བར་དཀྲུག་ཤིང་དང་གཞན་ལ་མགོ་སྐོར་རྫུན་བཤད་ན། རང་ཉིད་ཀྱི་སྐད་ཆ་ལ་ཡིད་ཆེས་བྱེད་མཁན་མི་ཡོང་བ་དང་རྒྱུན་དུ་དྲང་པོ་དང་བདེན་པའི་སྐད་ཆ་བཤད་དགོས། ཨ་ནི་ག་ལབ་རེད་ཟེར་ན། མི་གཞན་བར་དཀྲུག་ཤིང་། མི་གཞན་བར་དཀྲུག་ཤིང་ལབ་ན་ག་ལབ་རེད་ཟེར་ན། དཔེར་ན་གྲོགས་པོ་གཉིས་དཔེ་འཆམ་པོ་ཡོད་རེད་ད། དེ་གཉིས་ཁྱོད་རང་གི་དེ་གཉིས་བར་ལ་མི་རྫུན་མ་འདྲ་བོ་དེ་འདྲ་ལབ་བྱས་ནས་ཁོ་གཉིས་འཆམ་པོ་མེད་འགྱོ་བཟོ་བྱུང་ན་ཁྱོད་རང་ག་ལབ་རེད། དཀྲུག་ཤིང་རྒྱབ་པ་ལབ་རེད། ཧ་གོ་སོང་། དཔེར་ན་བསྟན་འཛིན་དང་བཀྲ་ཤིས་གཉིས་དཔེ་འཆམ་པོ་ཡོད་རེད་ད། ཨ་ནི་ཁྱོད་རང་དེ་བར་དེ་ལ་འགྲོ་བྱས་ནས་ཨོ་བསྟན་འཛིན་ས་ལ་འགྲོ་བྱས་ནས་ཨོ་བཀྲ་ཤིས་ཀྱིས་ཁྱོད་རང་སྡུག་ཅག་ལབ་གི་འདུག་ཟེར། ཨོ་བཀྲ་ཤིས་ས་ལ་འགྲོ་ཡང་བསྟན་འཛིན་གྱིས་ཁྱོད་རང་སྡུག་ཅག་ལབ་གི་འདུག་གང་ལྟར་རྡོག་རྡོག་བྱས་ནས་གྲོགས་པོ་འཆམ་པོ་གཉིས་འཆམ་པོ་གཉིས་མེད་མཁན་བཟོས་ནས་ཁོ་གཉིས་ཕར་ཚུར་གཉིས་རྒྱ་འདྲེ་ཤོར་ཡ་དང་ཁོ་གཉིས་འཆམ་པོ་མེད་མཁན་བཟོ་སོང་ན་ཁྱོད་རང་གིས་ཁོ་གཉིས་ལ་དཀྲུག་ཤིང་རྒྱག་བཞག་གི་ར། ཧ་གོ་སོང་། དཀྲུག་ཤིང་ལབ་ན་ཧ་གོ་སོང་དེ་འདྲ། མི་ཕན་ཚུན་བར་ལབ་ན། To other people's between ར། མི་གཉིས་ཀྱི་བར་ལ་ཨ་ནི་ཁྱོད་རང་གིས་མ་འཆམ་པ་དེ་འདྲ་བྱས་ཡོད་མ་རེད། ཁོ་གཉིས་འཆམ་པོ་ཡོད་ན་ཁོ་གཉིས་འཆམ་པོ་དེ་ལས་འཆམ་པ་ཡོང་ཡ་བྱེད་དགོས་རེད་མ་གཏོགས་ཁོ་གཉིས་འཆམ་པོ་མེད་མཁན་དེ་འདྲ་བྱས་ཡོད་མ་རེད་ལ། ཧ་གོ་སོང་། དཔེར་ན་འཆམ་པོ་མེད་མཁན་གཉིས་རྒྱ་འདྲེ་རྒྱག་དེ་གཉིས་ཡིན་ན་ཁྱོད་གཉིས་འཛིང་ཡ་ཡོད་མ་རེད་ད། ཁྱོད་གཉིས་འཆམ་པོ་བྱེད་དགོས་རེད་ད། རྒྱ་འདྲེ་རྒྱག་ནས་ག་བྱེད་ཡིན་ལ་དེ་འདྲ་བྱས་ནས་ཕར་བསླབ་བྱ་རྒྱག་ཡོད་ར། དེ་འདྲ་བྱེད་དགོས་རེད་མ་གཏོགས་ཁྱོད་རང་ཁོ་གཉིས་འཆམ་པོ་ཡིན་ན་མ་འཆམ་མཁན་ཁྱོད་རང་གིས་བཟོ་ཡ་ཡོད་མ་རེད་ལ། ཧ་གོ་སོང་། ཨང་དེ་རེད། ཨ་ནི་གཞན་ལ་མགོ་སྐོར་གཏོང་བ། མི་གཞན་པ་ལ་རྫུན་མ་དེ་འདྲ་བཤད་ནས་མགོ་སྐོར་བཏང་ཨོ། ཅི་ཅི་དེ་འདྲ་ལབ་ཡོད་ར། མི་གཞན་པ་ལ་མགོ་སྐོར་བཏང་བྱས་ནས་དེ་འདྲ་འདྲ་བོ་ལབ་ཡོད་མ་རེད་ལ་ར། ཧ་གོ་སོང་། དེ་བྱས་མགོ་སྐོར་བཏང་བ་ལ་ཧ་གོ་སོང་། ཌི་སིབ་འདྲ་བོ་ལབ་ར། ཌི་སིབ། མི་གཞན་མགོ་སྐོར་བཏང་བ། དཔེར་ན་མི་གཞན་པ་ཞིག་ས་ནས་ཁྱོད་རང་གི་རྩིས་ཁྲ་ནང་ལོགས་ལ་ཁོ་ས་ནས་རྐུ་མ་འདྲ་བོ་རྒྱག་དགོས་ཡོད་ན། ཨོ་ཁྱོད་རང་སྒེར་ལ་གི་ཡི་གེ་ཨོ་ཕི་སི་ལབ་ར། ལས་ཁུངས་ནང་ཅིག་ཤོག་ཟེར་གི་འདུག་ཨ་ནི་ཁོ་མགོ་སྐོར་བཏང་ནས་བཏང་ཚར་ར། དེ་འདྲ་འདྲ་བོ་བྱས་ནས་ཨོ་དེ་རིང་ང་གཉིས་སློབ་གྲྭ་མ་འགྲོ་དགོས་ཟེར། ཕྱི་ལོགས་ང་གཉིས་འཆམ་འགྲོ་དགོས་ཟེར། དེ་འདྲ་འདྲ་བོ་མགོ་སྐོར་བཏང་ཡོད་ར། དེ་འདྲ་བྱས་ནས་མགོ་སྐོར་བཏང་ཡོད་མ་རེད་ལ་ར། ཧ་གོ་སོང་། མི་གཞན་ལ་མགོ་སྐོར་བཏང་། ཨ་ནི་རྫུན་བཤད། རྫུན་བཤད་ལབ་ན་རྫུན་མ་བཤད་པ། ཧ་གོ་སོང་། རྫུན་མ་བཤད་ཡ་མ་རེད་ལ་ར། རྫུན་མ་བཤད་ལབ་ན་ཧ་གོ་ས་ར། ཨིན་ཇི་ནང་ལ་ག་ལ་རེད། LIE ལ་ཡི་ལ་ར་བ། ལའི། ཨ་ནི་རང་ཉིད་ཀྱི་སྐད་ཆ་ལ་ཡིད་ཆེས། ཨ་ནི་ཁྱོད་རང་མི་གཞན་པ་ལ་རྫུན་མ་བཤད། མི་གཞན་པ་གཉིས་འཆམ་པོ་ཡིན་རྒྱུ་དང་འཆམ་པོ་མིན་རྒྱུ་ཚོ་ཁྱོད་རང་དཀྲུག་ཤིང་རྒྱག་བསྡད་བསྡད། ཨ་ནི་ཁྱོད་རང་གི་སྐད་ཆ་བཤད་རྒྱུ་དེ་ལ་རྗེས་ལ་མི་གཞན་པ་གི་སུ་གང་གི་ཡིད་ཆེས་བཟོ་གི་མ་རེད་ཟེར། ཧ་གོ་སོང་། རང་ཉིད་ཀྱི་སྐད་ཆ་ལ་ཡིད་ཆེས་བྱེད་མཁན་མི་ཡོང་བས། ཨ་ནི་ཡིད་ཆེས་ལབ་ན་ང་ཚོ་ག་ལ་རེད། བི་ལིབ། བི་ལིབ་ལབ་ར། ཊ་ར་སི་ཊི། ཨ་ནི་ཁྱོད་རང་གི་སྐད་ཆ་ག་རེ་བཤད་ན་མི་གཞན་པའི་ཡིད་ཆེས་བཟོ་གི་མ་རེད། ཨོ་དེ་དུས་རྫུན་མ་བཤད་ཀྱི་རེད། དེ་སྐད་ཆ་ཡིད་ཆེས་ཡ་མ་རེད། དེ་འདྲ་ལབ་གི་ར། ཨོ་དེ་འདྲ་ལབ་གི་རེད་ལ་རེད། ཨ་ནི་རྒྱུན་དུ་དྲང་པོ་བཤད་དགོས་རེད། ཨ་ནི་ཁྱོད་རང་honestly you have to be truthful person. ཨ་ནི་རྒྱུན་དུ་ལབ་ན་ད་གིན་སྒང་ལ་ང་ཚོ་ལབ་ཡིན་པ། སྒང་ལ་ཚིག་ག་ལབ་སོང་། རྟག་ཏུ་ལབ་ཞིག་སླེབས་སོང་ཡ། ར་ཏ་བཏགས་རྟ། ག་རྟག་རྟ་ཞབས་ཀྱུ་ཏུ། རྟག་ཏུ་ཏུ། ར་ག་བཏགས་རྒ་ད་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། རྒྱུན་དུ་གཉིས་གཅིག་པ་རེད་ར། ཨིན་ཇི་ནང་ང་ཚོ་usually ལབ་ཤེས་རེད། Usually, always, normal. དེ་དང་གཅིག་པ་རེད་ད་ལོ། རྒྱུན་དུ། རྟག་ཏུ། ནམ་རྒྱུན། དེ་འདྲ་ལབ་ར། ཨ་ནི་དྲང་པོ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། སྐད་ཆ་འདྲ་བོ་ག་རེ་ཡིན་ན་དྲང་པོ་དྲང་རྐྱང་བཤད་ར། ལས་ཀ་ག་རེ་ཡིན་ན་དྲང་པོ་དྲང་རྐྱང་བཤད། དེ་འདྲ་བྱེད་དགོས་རེད། ཨ་ནི་བདེན་པའི་གི་སྐད་ཆ་བཤད་ཀྱིས། ཨོ་སྐད་ཆ་ག་རེ་བཤད་ཀྱི་ཡིན་ན། མི་གཞན་པས་ག་རེ་བཤད་སོང་ན་དེ་ཕར་བཤད་དགོས་ཡ་དེ་བཤད། བཤད་མི་དགོས་ཡ་དེ་ཚོ་མ་བཤད་ཏག་ཏག་བྱེད། ཨ་ནི་རྫུན་མ་བཤད་ཡ་མ་རེད། ཁོ་མ་བཤད་ཟེར་གྱི་བཤད་སོང་ལ་དེ་འདྲ་ལབ་ཡ་མ་རེད་ལ། ཧ་གོ་སོང་། ཨོ་བདེན་པའི་སྐད་ཆ་བཤད་དགོས། ཨ་ནི་ཡིད་ཀྱི་བསླབ་བྱ། ཡིད་ཀྱི་བསླབ་བྱ་ལབ་ན་ག་ལབ་རེད་ཟེར་ན། ད་ང་ཚོ་ཡིད་ལབ་ན་ཧ་གོ་ས་རེད། ང་ཚོ་དཔེར་ན་སེམས་ལ་ང་ཚོ་བསམ་བློ་མང་པོ་བཏང་གི་ར། We thinking in mind. སེམས་ཀྱི་བསླབ་བྱ། མའིན་ཌི། ཧ་གོ་སོང་། Advice for the mind. ཡིད་ཀྱི་བསླབ་བྱ་ལབ་ན་ཧ་གོ་སོང་། ཨ་ནི་ང་ཚོ་དཔེར་ན་སྐད་ཆ་མ་བཤད་སྔོན་ལ་ང་ཚོ་སེམས་ལ་དང་པོ་བསམ་བློ་གཏོང་དགོས་ར། ཨོ་ང་སྐད་ཆ་ག་རེ་བཤད་ཀྱི་ཡིན་ན་དྲན། སྐད་ཆ་ཁ་ནས་མ། Before you speak, you have to think ལབ་ར། ང་ཚོ་སྐད་ཆ་མ་བཤད་སྔོན་ལ་ང་ཚོ་སེམས་ལ་བསམ་བློ་གཏོང་དགོས་རེད་ལབ་ཤེས་ར། དེ་རེད། ད་ང་ཚོ་བསམ་བློ་བཏང་ཡོད་ར། ཡིད་ཀྱི་བསླབ་བྱ། ཐིང་ཀིང་། ད་འདི་ང་ཚོ་advice for the speak. གང་དེ་advice for ག་འགྲོ་སོང་། ལུས། བོ་ཌི་ར། Body's advice, speaks advice. ད་འདི་ག་རེ། Mind's advice. ང་ཚོ་བསམ་བློ་བཏང་ཡོད་ར། We thinking. ད་དེ་ལ་བསླབ་བྱ་རྒྱག་ཡིན། བསླབ་བྱ་ག་འདྲ་རྒྱག་ཡ་རེད་ལྟ་ཡི་ད་ལོ། དཔེར་ན། གོང་ས་མཆོག་གི་བཀའ་སློབ་སེམས་ལ་བཞག་ནས། ཨ་ནི་His Holiness 14th Dalai Lama གོང་ས་མཆོག་གིས་ནམ་རྒྱུན་ང་ཚོ་ལ་ད་དཔེར་ན་བསླབ་བྱ་དཔེ་མང་པོ་རྒྱག་གི་ཡོད་ར། བསླབ་བྱ། ཨ་ནི་གོང་ས་མཆོག་གིས་དཔེར་ན་གསུང་ཆོས་ནང་ལོགས་ལ་བསླབ་བྱ་ག་རེ་རྒྱག་གི་འདུག་དེ་ཚོ་ང་ཚོ་སེམས་ནང་ལ་ཉར་དགོས་རེད་ཟེར་ར། You have to keep His Holiness 14th Dalai Lama's teaching ར། གོང་ས་མཆོག་གིས་བསླབ་བྱ་ག་རེ་རྒྱག་གི་འདུག་དེ་ཚོ་སེམས་ལ་བཞག་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པ། ཨ་ནི་ཁྱོད་རང་སེམས་ལ་བསམ་བློ་ག་རེ་བཏང་དགོས་རེད། གོང་ས་མཆོག་གི་བསླབ་བྱ་དེ་ཚོ་སེམས་ལ་ཡག་པོ་བྱས་ནས་ཉར། དེ་ཚོ་ཉན། ཨ་ནི་ང་སློབ་སྦྱོང་བྱེད་ཀྱི་ཡིན་ད། ག་རེ་ཆེད་དུ་བྱེད་ཀྱི་ཡིན། ཨོ་ངས་བོད་རྒྱལ་ཁབ་ཀྱི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ར། I study for my country Tibet. ངས་བོད་རྒྱལ་ཁབ་ཀྱི་དོན་དུ་སློབ་སྦྱོང་བྱེད་ཀྱི་ཡིན། ཨ་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པ་དང་། ཨ་ནི་མི་རིགས་ཀྱི་ངོ་བོ་ལབ་ན་ག་ལབ་རེད། ང་ཚོ་བོད་པ་བོད་ཀྱི་ནང་ལོགས་ལ་in Tibet, Tibetan people do not allow to study their language ར། ཨ་ནི་བོད་ནང་ལོགས་བསྡད་དེ་ངས་བོད་མི་དེ་ཚོ་བོད་པ་གི་ཀ་ཁ་ག་ང་ལ་སོགས་པ་ཡི་གེ་སྦྱང་ཆོག་གི་ཡོད་མ་རེད། ཨ་ནི་བོད་པ་གི་ཆོས་ཤིག་བྱེད་དོ། མ་ཎི་བགྲང་ཡ་ལ་སོགས་པ་དང་དེ་འདྲ་ཡོད་ར། བོད་པ་གི་ཆོས་བྱེད་ཆོག་གི་མ་རེད། ཨ་ནི་གྲྭ་པ་དང་ཨ་ནི་དེ་འདྲ་དགོན་པ་ནང་བསྡད་དེ་ཚོ་བསྡད་ཆོག་གི་མ་རེད། མར་ཕུད་ཡོད་རེད། ཨ་ནི་བོད་པ་གི་ཁོ་རང་གི་མི་རིགས་ཀྱི་ ད་ག་ལབ་དགོས་རེད། གཞས་དེ་འདྲས་མང་པོ་ཡོད་ར། དཔེར་ན་གཞས་འཁྲབ་ཡ་དང་གླུ་ལེན་ཡ་དང་དེ་འདྲས་ཡོད་ར། དེ་འདྲས་ཡང་བྱེད་ཆོག་གི་ཡོད་མ། ཚང་མ་གི་རྒྱ་མི་གི་བཀའ་བཏང་བཟོ་གི་ཡོད་ར། ཧ་གོ་སོང་། ཁྱོད་ཚོ་བྱེད་ཆོག་གི་མེད་ལབ་ནས། ཨོ་དེ་ནི་བོད་ནང་ལ་དེ་འདྲས་ཆགས་ཀྱི་འདུག་ཨོ་ང་བོད་པའི་གི་སྐད་ཡིག་ཡག་པོ་སྦྱོང་དགོས་ཀྱི་འདུག་ཨ་ནི་བོད་པའི་གི་ཆོས་དེ་ཚོ་ག་འདྲ་བྱེད་དགོས་འདུག་ཆོས་དེ་ཚོ་ཡག་པོ་བྱས་ནས་སྦྱོང་གི་ཡིན། དེ་ཚོ་ང་རང་གི་སྦྱངས་བྱས་ནས་མི་གཞན་པ་ལ་བསླབ་གི་ཡིན་བསམ་བསམ་དེ་འདྲ་བྱས་ནས་སློབ་སྦྱོང་བྱེད་དགོས་རེད་ལབ་རེད། ཧ་གོ་སོང་། སེམས་ལ་ཁོ་སོ་སོ་གི་བསམ་བློ་གཏོང་སྟངས་ཡོད་རེད་བ། You have to think. ཨ་ནི་དར་སྤེལ་གཏོང་བ་སྙིང་རྟགས་ཤེས་དགོས། ཨ་ནི་དར་སྤེལ་གཏོང་བ་ལབ་ན། མི་གཞན་པ་ལ་ཁྱོད་རང་མང་པོ་མང་པོ་ཁྱོད་རང་གི་དཔེར་ན་ཁྱོད་རང་ཆེན་པོ་དགེ་རྒན་ཆགས་རེད། ད་ཆེན་པོ་ཆགས་ཚར་རེད། ཨ་ནི་ཁྱོད་རང་ལ་དགེ་ཕྲུག་100་ཟེར་བ་ཆ་ཞོག་ཨ་ནི་ཁྱོད་རང་དགེ་ཕྲུག་100་ལ་བཤད་དེ་དགེ་ཕྲུག་དེ་ཚོ་ལ་ཡང་དགེ་ཕྲུག་སླེབས་ར། ཨ་ནི་ཁོང་ཚོ་བྱས་ནས་མི་མང་པོ་ལ་ཕར་ཐུག་བྱས་ནས་བརླག་ཐུབ་པ་བཟོ་དགོས་བཟོ་གི་ཡིན་བསམ་བསམ་དེ་འདྲ་ཁྱོད་རང་གིས་བསམ་བློ་བཏང་དགོས་རེད་ལབ་ར། ཧ་གོ་སོང་། སྙིང་རྟགས་ཤེས་དགོས་ལབ་ན་ག་ལབ་རེད། སྙིང་སྟོབས་ལབ་ན་སྤྱིར་བཏང་ང་ཚོ་བྷི་རེབ་ལབ་ར། སྙིང་སྟོབས་ལབ་ན་བློ་ཁོག་བྷི་རེབ། He is very brave ལབ་ར། ཧ་གོ་སོང་། He is cowardly. ཁོ་བློ་ཁོག་མེད་ཅོ་རེད་ཤག་ཨ་ནི་ང་ཚོ་བློ་ཁོག་ཆེན་པོ་བཟོ་དགོས་རེད་ལབ་ཁ། ཨོ་ང་ལས་ཀ་དེ་བྱེད་ཀྱི་ཡིན། ང་བྱེད་ཐུབ་ཀྱི་རེད། ག་རེ་བྱས་ནས་བྱེད་ཐུབ་མ་རེད། མི་གཞན་པས་བྱེད་ཀྱི་འདུག་ལབ་ཡ་བཤད་ར། Inspired. སེམས་ཤུགས་བསྐྱེད་པ། དེ་འདྲ་བྱས་ནས་ལས་ཀ་བྱེད་དགོས་རེད། ཨོ་དེ་ང་བྱེད་ཐུབ་ཀྱི་མ་རེད། མི་གཞན་པས་བྱས་ནས་བྱེད། ང་བྱེད་ཐུབ་ཀྱི་མ་རེད། ང་ཡོང་གི་མ་རེད། དེ་འདྲ་དྲན་ཡ་མ་རེད། ང་བྱེད་ཐུབ་ཀྱི་རེད། I can do that. Why? ར། Other people can. མི་གཞན་པས་བྱེད་ཐུབ་ཀྱི་འདུག་ང་ག་རེ་བྱེད་ཐུབ་མེད། ངས་བྱེད་ཐུབ་ཀྱི་རེད་ལབ་ནས་དེ་འདྲ་བྱས་ནས་བྱེད་དགོས་རེད་ལབ་ར། ཧ་གོ་སོང་། ཨོ་ང་བོད་པ་ར། ངས་བོད་པའི་སྐད་ཡག་པོ་ཤེས་ཀྱི་རེད། ངས་བོད་པའི་སྐད་ཡིག་སྦྱོང་གི་ཡིན། ཨོ་བོད་པའི་ཆོས་དེ་ཚོ་ངས་ཡག་པོ་བྱས་ནས་སྦྱོང་གི་ཡིན། བོད་པའི་ཆོས་དང་ངོ་བོ་སྲུང་བྱ་བྱེད་ཐུབ་ཀྱི་རེད། དེ་འདྲ་བྱས་ནས་སོ་སོ་གི་སེམས་ཤུགས་རྒྱག་སྦྱོང་དགོས་རེད་ལབ་ར། ཧ་གོ་སོང་། བསམ་བློ་བཏང་སྟངས། ཨ་ནི་གཞན་ལ་ཡག་པོ་བྱས་ན། གཞན་ལ་ཡག་པོ་བྱུང་ན་མི་དགའ་བ་མི་བྱེད་པ་རྗེས་སུ་ཡི་རང་བྱ་དགོས། དཔེར་ན་མི་གཞན་པ་གཅིག་ཁྱོད་རང་ནང་གི་མི་གཞན་པ་གཅིག་གིས་ཁྱོད་རང་ལ་ཐུབ་ཚོད་མང་པོ་བཏང་གི་ཡོད་ད། མི་གཞན་པ་ཡིས་ཐུབ་ཚོད་བཏང་དེ་ཉིད་མི་དེ་ལ་ཡག་པོ་འདྲ་བོ་བྱུང་སོང་ན། ཨོ་དེ་དེ་འགྲིག་ཤག་ཁོ་ལ་ཡག་པོ་བྱུང་ཤག་དཔེ་ཡག་པོ་རེད་དྲན་ས་རེད། ཨོ་ཁོ་དེ་རིང་ཡག་པོ་བྱུང་ཡ་དེ་འགྲིག་མི་འདུག་དྲན་ས་རེད། ཁྱོད་ཚོ་ག་རེ་དྲན་ས་རེད། འདི་འདྲ་རེད་ད། དཔེར་ན། མི་གཅིག་ཡོད་རེད་ད། དོན་གྲུབ་ལབ་ཞིག་ཁྱོད་ཚོ་ཚང་མ་དོན་གྲུབ་ལ་ཁྱོན་ནས་དགའ་གི་ཡོད་མ་རེད་ད། ཨ་ནི་དོན་གྲུབ་སློབ་གྲྭ་ནང་ལ་ཨང་ཀི་དང་པོ་བཅག་བྱས་ནས་བྱ་དགའ་རྔན་པ་དཔེ་མང་པོ་རག་རེད། ཨ་ནི་ཁྱོད་ཚོ་ཨོ་ཡག་པོ་བྱུང་ཤག་དྲན་ས་རེད་དོ། ཁོ་ཚོ་ཨང་ཀི་དང་པོ་མ་བཅག་ན་ཡག་ས་རེད་དྲན་ས་རེད། འདི་རེད་ད། མི་གཞན་པ་ལ་དཔེར་ན་ཡག་པོ་འདྲ་བོ་ཅིག་བྱུང་། ཁྱོད་རང་གི་དོན་གྲུབ་ལ་ཁྱོད་རང་དགའ་བོ་ཡོད་མ་རེད་ད། དགའ་བོ་མེད་ན་ཡང་ག་ཡོད་མ་རེད། ཁོ་སློབ་སྦྱོང་ཡག་པོ་ཡོད་རེད། ཨང་ཀི་དང་པོ་བཅག་རེད། ཨོ་དཔེ་ཡག་པོ་རེད། ཁོ་རང་སློབ་སྦྱོང་ཡག་པོ་ཡོད་པ་ནང་བཞིན་ཨང་ཀི་ཡག་པོ་བཅག་སོང་ཨ་འདྲ་བོ་དྲན། སོ་སོ་གི་སེམས་ནས་དགའ་བོ་འདྲ་བོ་བྱེད་དགོས་རེད། ཧ་གོ་སོང་། Inside of your heart, you have to congrats who won the first position, even though you don't like him. ར། ཁྱེད་རང་ཁོ་རང་དགའ་བོ་མེད་ན་ཡང་ཁོ་རང་ལས་ཀ་ཡག་པོ་བྱས་ནས་ཁོ་རང་ལ་རྔན་པ་རག་ཡ་དེ་ཚོ་ཁོ་རང་གི་ཨོ་དེ་ཚོ་ཏག་ཏག་རེད་ཤག་ལབ་ར། Oh, he deserve that position because of he is good in study ར། ཁོ་སྤྱིར་བཏང་ཆ་ནས་སློབ་སྦྱོང་ཡག་པོ་འདུག་ཨ་ནི་བྱ་དགའ་དེ་རག་ཁོ་རག་ཡིན་ས་རེད་ལབ་ནས་དེ་འདྲ་བྱས་ནས་དྲན་དགོས་རེད་མ་གཏོགས། ཨོ་ཁོ་ལ་ད་བྱ་དགའ་དེ་མ་རག་ན་ཏག་ཏག་རེད། ཁོ་ད་ཡག་པོ་མ་བྱུང་ན་ཏག་ཏག་རེད། དེ་འདྲ་ལབ་ཡ་མ་རེད་ལབ་ར། ཧ་གོ་སོང་། ད་ལྟ་དེ་ང་ཚོ་དཔེ་ག་རེ་ཆགས་ཡིན་ཟེར་ན་སོ་སོ་མ་དགའ་ས་མི་བཞག་ཡོད་ར། One who don't like. ད་ང་ཚོ་དཔེ་ག་འདྲ་འདྲ་བོ་བཞག་ཡོད་ན། ཁྱོད་རང་གི་འཛིན་གྲྭ་གཅིག་པ་འདྲ་བོ་ཞིག་ཁྱོད་རང་ཁོ་རང་ལ་ཧ་ཅང་ཐག་ཉེ་པོ་ཡོད་རེད། ཐག་རིང་པོ་ཡོད་མ་རེད། ནོར་མལ་གཅིག་པ་འདྲ་བོ་རེད། ཨ་ནི་དེ་འདྲ་འདྲ་བོ་མི་གཅིག་ལ་དཔེར་ན། ད་ཁོ་ལ་རྔན་པ་འདྲ་བོ་མང་པོ་རག་ཁོ་ལ་ཡག་པོ་འདྲ་བོ་བྱུང་སོང་ན་ཁྱོད་རང་ག་རེ་བྱེད་དགོས་རེད། ཨོ་ཁོ་ལ་རྔན་པ་དཔེ་ཡག་པོ་རག་སོང་། དེ་ད་དཔེ་ཡག་པོ་རེད་སོང་། དེ་འདྲ་འདྲ་བོ་བྱས་ནས་སོ་སོ་སེམས་ལ་དྲན་དགོས་རེད་ལབ་ར། ཧ་གོ་སོང་། དཔེར་ན། ཁྱེད་རང་ལམ་ཁ་ལ་མར་འགྲོ་རེད། ཁྱེད་རང་སྦ་ཁུག་ནང་ལ་པེ་ས་གཅིག་ཡོད་མ་རེད་ད། མི་གཞན་པ་གཅིག་གིས་མི་སྐྱོ་བོ་བེ་གར་དེ་འདྲ་གཅིག་ལ་ཁ་ལག་ཟ་ཡ་དེ་འདྲ་སྤྲད། བསྡད་ས་དེ་འདྲ་སྤྲད་དེ་ཡོད། དེ་ག་ཁྱོད་རང་ག་རེ་དྲན་ས་རེད། ཨོ་མི་དེ་གིས་དཔེ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨོ་དཔེ་ཡག་པོ་རེད་ཤག་ལབ་ནས་དྲན་ས་རེད། ཨོ་མི་དེ་ད་ག་ཚོད་བྱེད་དེ་དྲན་ས་རེད། ང་ཚོ་ག་རེ་དྲན་གྱི་རེད། སོ་སོ་ལ་སོ་སོ་གིས་བྱེད་མ་གཏོགས་ན་ཡང་མི་གཞན་པས་ཡག་པོ་བྱས་ཡ་དེ་ཡག་པོ་རེད་ཤག་ལབ་ནས་ང་ཚོ་དྲན་ཆོག་གི་ར། ཁྱོད་རང་སློབ་གྲྭ་ཡག་མེད་སློབ་གྲྭ་འགྲོ་བསྡད་ཡོད་རེད། ད་ལྟ་མི་གཞན་པ་ལ་རོགས་པ་དེ་འདྲ་བྱེད་ཡ་བྱེད་ཐུབ་ཀྱི་མ་རེད། ཡིན་ནའི་མི་གཞན་པ་བྱེད་ཡ་མེད། ཁྱོད་རང་སློབ་གྲྭ་འགྲོ་བསྡད་ཡོད་སྐབས་སུ་མི་གཅིག་གིས་མི་གཞན་པ་སྐྱོ་བོ་ཅིག་ལ་རོགས་པ་བྱེད་ཡ་དེ་འདྲ་ཁྱོད་རང་མཐོང་གི་ཡོད་རེད། ལམ་ཁ་ལྟ་བ་ཁ་ལག་སྤྲད་དེ་ཁྱི་ལ་ཁ་ལག་སྤྲད་དེ་ལ་སོགས་པ་དེ་མི་གཞན་པ་བེ་གར་དེ་འདྲ་འདུག་ཨ། ཧོམ་ལེས་དེ་འདྲ་ཁོང་ཚོ་ལ་ཁ་ལག་འདྲ་བོ་གན་ཟ་ཡ་འདྲ་བོ་དེ་འདྲ་ཡིན་ནའི་གོས་ལོག་གན་འདྲ་བོ་དེ་འདྲ་སྤྲད། ཁྱོད་རང་མཐོང་གི་རེད། ག་རེ་བྱེད་ཀྱི་རེད། ཨོ་ཁོ་དངོས་གནས་མི་གཞན་པ་གཅིག་གིས་རོགས་པ་བཟོ་གི་འདུག་དཔེ་ཡག་པོ་རེད་ཨ། ཁོ་ལ་ཟ་ཡ་མི་འདུག་འཐུང་ཡ་མི་འདུག་ཨ་ནི་མི་གཞན་པ་དེ་གིས་རོགས་པ་བྱེད་ཀྱི་འདུག་རོགས་པ་བྱེད་མཁན་དེ་ཡག་པོ་རེད་དྲན་གྱི་ར་ང་ཚོ། ཨོ་དེ་འདྲའི་འདྲ་བོ་ང་ཚོ་སེམས་ལ་བསམ་བློ་བཏང་དགོས་རེད་ལབ་རེད། ཧ་གོ་སོང་། གཞན་ལ་ཡག་པོ་བྱས་ན་མི་དགའ་བ་མི་བྱེད་པ་རྗེས་སུ་ཡི་རང་བྱ་དགོས་ལབ་ནི་ག་ལབ་རེད། གཞན་ལ་ཡག་པོ་བྱས་པ་ལབ་ན་མི་གཞན་པ་ལ་ཡག་པོ་བྱུང་། དཔེར་ན་མི་གཞན་པ་གཅིག་ལ་ཡག་པོ་བྱུང་ན་ལབ་རེད། མི་གཞན་པ་གཅིག་ལམ་འགྲོ་འདྲ་བོ་རྒྱུག་ཁོ་རང་ག་ལབ་རེད་ད། ལས་ཀ་འདྲ་བོ་གཅིག་ལས་ནས་སག་སེ་སི་ཕུལ་ཆགས་ཀྱི་ཡིན་ན་ལབ་རེད། ཧ་གོ་སོང་། ལམ་འགྲོ་རྒྱུག་ནས། ཨ་ནི་སོ་སོའི་སེམས་ལ་མ་དགའ་བ་མ་བྱས་པ། You don't hate. མི་གཞན་པ་ལ་མ་དགའ་བ་བྱས་ནས་ནི་ག་རེ་བྱེད་དགོས་རེད། ཨོ་ཁོ་ལ་ཡག་པོ་བྱུང་ཤག་དཔེ་ཡག་པོ་རེད། ཁོ་ལ་ཡག་པོ་བྱུང་ན་ནི་འགྲིག་ཤག་ལབ་དེ་འདྲ་ལབ་ཡག་དགོས་རེད་ལབ་རེད། ཧ་གོ་སོང་ཨ། རྗེས་སུ་ཡི་རང་བྱེད་པ་ལབ་ན་རྗེས་སུ་ཡི་རང་ལབ་ན་ཧ་གོ་སོང་། མི་གཞན་པ་ལ་ཡག་པོ་བྱུང་སོང་ན་ཁྱེད་རང་ཡང་མཉམ་དུ་དགའ་བ། ཁྱེད་རང་ལ་རྔན་པ་ཐོབ་ཡོད་མ་རེད། ཡིན་ཁྱེད་རང་ལ་རྔན་པ་རག་ཡོད་མ་རེད། ཡིན་ནའི་མི་གཞན་པ་ལ་རྔན་པ་རག་ཡོད་རེད། ཁྱེད་རང་དེ་ཡི་མཉམ་དུ་སེམས་པ་དགའ་བོ་བྱེད་དགོས་རེད་ལབ་རེད། ཧ་གོ་སོང་། ཨོ་དེར་རྗེས་སུ་ཡི་རང་བྱ་དགོས། ཨ་ནི་གཞན་ལ་ཡོད་པའི་རྒྱུ་དངོས་རྣམས་ང་ལ་ཐོབ་ན་སྙམ་པའི་ཧམ་སེམས་སྤངས་ནས་ཟེར། ཨ་ནི་ག་ལབ་རེད། ཨོ་མི་གཞན་པ་དེ་ལ་ཅ་ལག་དཔེ་ཡག་པོ་ཞིག་འདུག་ཅ་ལག་དེ་ང་ལ་ཡང་ཡོད་ན་བསམ་ནས་སོ་སོའི་སེམས་ལ་ཧམ་པ་འདྲ་བོ་སྐྱེ་ཡོད་ར། དཔེར་ན་ཁྱེད་རང་གི་གྲོགས་པོ་གཅིག་ལ་དཔེར་ན་ག་རེ་ག་རེ་གེམ་རྩེ་ཡག་གི་ཅ་ལག་ཡག་པོ་འདྲ་བོ་ཅིག་ཡོད་པ་ཆ་བཞག་ཁྱེད་རང་ལ་ཡོད་མ་རེད་ད། ཨ་ནི་ཁྱེད་རང་ག་རེ་དྲན་རེད། ཨོ་གེམ་རྩེ་ཡག་དེ་འདྲ་ཡག་པོ་ཞིག་འདུག་ང་ལ་ཡང་གཅིག་ཡོད་ན་འདྲ་བོ་བསམ་ནས་ཁྱེད་རང་དེ་འདྲ་འདྲ་བོ་སེམས་ལ་བསམ་ཡོད་ར། ཨོ་དེ་འདྲ་འདྲ་བོ་བསམ་ཡོད་མ་རེད་ལབ་རེད། ཧ་གོ་སོང་། ཨོ་ཅ་ལག་དེ་དག་ང་ལ་ཡོད་དགོས་ཀྱི་འདུག་དྲན་འདྲ་ཡོད་རེད་ཡ་ར། དེ་འདྲ་འདྲ་བོ་དྲན། དཔེར་ན་གཞན་ལ་ཡོད་པའི་གི་རྒྱུ་དངོས། རྒྱུ་དངོས་ལབ་ན་ད་དཔེར་ན་ཅ་ལག་དཔེ་མང་པོ་ཚུད་འགྲོ་རེད། དེ་ནི་ཅ་ལག་འདྲ་མི་འདྲ་ཡོད་རེད། མི་གཞན་པ་ལ་ཅ་ལག་ཡོད་ཡ་ཁྱེད་རང་ལ་མེད་ཡ། ཡིན་ནའི་ཁྱེད་རང་ལ་དགོས་ཡ་དེ་འདྲ་དཔེ་མང་པོ་ཡོད་ར། ཡིན་ནའི་དེ་ཚོ་ཁྱེད་རང་ལ་ཡོད་མ་རེད། དེ་ནི་ཁྱེད་རང་ལ་འདི་ཚོ་ང་དགོས་ཀྱི་འདུག་དྲན་ནས་དེ་འདྲ་ཁྱེད་རང་སེམས་ནང་ལ་ཞེ་དྲག་དྲན་ཡོད་མ་རེད་ལབ་རེད། ཧ་གོ་སོང་། ཨོ་དེ་ང་ལ་མི་འདུག་ཡིན་ནའི་མེད་ན་མེད་ག་ཡོད་མ་རེད་འདྲ་བོ་དྲན་ཡོད་ར། དེ་ལ་ང་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་འདྲ་བོ་དྲན། དེ་འདྲ་དྲན་དགོས་རེད་ལབ་རེད། ཧ་གོ་སོང་ཨ། དེ་རེད། ཨ་ནི། རང་ལ་གང་ཡོད་པ་དེ་ལ་འདོད་པ་ཚིམ་པར་བྱ་དགོས། ཨ་ནི། དཔེར་ན་ཁྱེད་རང་ལ་ཡོད་མང་པོ་ཞིག་མི་གཞན་པ་ལ་ཡོད་མ་རེད་ར། དཔེར་ན་ཁྱེད་རང་ད་ལྟ་ལ། ཁྱེད་རང་ལ་ཨའི་པེ་ཌི་ལ་སོགས་པ་དང་ཨ་ནི་ཁ་པར་དང་གློག་ཀླད་ཀམ་པུ་ཊར་དེ་འདྲ་དཔེ་མང་པོ་ཡོད་རེད། སྤུ་གུ་མང་པོ་ཞིག་ལ་འཛམ་བུ་གླིང་ནང་ལ་སྤུ་གུ་མང་ཆེ་བ་ལ་དེ་འདྲའི་ཁྱོད་རང་ལ་ཡོད་དེ་ཚོ་མི་གཞན་པ་ལ་ཡོད་མ་རེད། ཨ་ནི་ཁྱོད་རང་ཁྱེད་སོ་སོ་ལ་ང་ལ་ད་ལྟ་དེ་འདྲའི་མང་པོ་འདུག་སློབ་སྦྱོང་བྱས་དུས་ཚོད་ཡག་པོ་འདུག་པཱ་ལགས་ཨ་མ་ལགས་འདུག་སྤུ་གུ་འཛམ་བུ་གླིང་ནང་སྤུ་གུ་མང་པོ་ལ་པཱ་ལགས་ཨ་མ་མི་འདུག་ར། གྲངས་ཚར་འདུག་ཨ། ཁ་ཤས་པཱ་ལགས་ཨ་མ་གཡུག་ཚར་ཤག་ཁ་ཤས་ལ་པཱ་ལགས་ཨ་མ་ཤི་ཚར་ཤག་མི་འདུག་ཁྱོད་རང་ལ་པཱ་ལགས་ཨ་མ་ལགས་གཉིས་ཀ་ཡོད་རེད། དེ་ག་ནང་ལོགས་ཅ་ལག་མཐུན་རྐྱེན་དེ་ཚོ་ཡག་ གྲོང་དང་ཤི་གཅིག་པ་གཅིག་རྐྱང་རེད། ཨ་ནི་རང་ལ་གང་ཡོད་པ་དེ་ལ་འདོད་པ་ཚིམ་པར་བྱ་དགོས། ཨོ་དེ་ཚོ་ད་ང་ལ་འདུག་ཨ་དྲན་ནས་ཁྱོད་རང་གི་འདོད་པ་ཚིམ་པ་བྱེད་དགོས་རེད་ལབ་ར། You have to fulfill what you have. You have to contentment what you have. Because of many things don't have other people what you have. ར། ཁྱེད་རང་ལ་ཅ་ལག་ཡོད་མང་པོ་ཞིག་མི་གཞན་པར་སྤུ་གུ་ཆུང་ཆུང་དེ་འདྲ་ལ་ཡོད་མ་རེད། ར། ཡིན་ནའི་ཁྱེད་རང་ལ་ཡོད་རེད། དེ་སོང་ཙང་ཁྱེད་རང་གི་འདོད་པ་ཁེངས་ཡོང་དགོས་རེད་ལབ་ར། ཧ་གོ་སོང་། ཨོ་ང་ལ་འདི་འདྲས་འདུག་ཡག་པོ་འདུག་དྲན་ནས་ཁྱེད་རང་གི་སེམས་ལ་དྲན་ནས་བསྡད་དགོས་རེད་ལབ་རེད། ད་ང་ཚོ་དེ་ལ་མ་ཚིགས་བཅད་ཅིག་འདུག་དེ་ལྟ་ཡིན་ད་ལོ། ཕན་པའི་གི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་གི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་བླངས་ནས། གཞན་ལ་གནོད་པ་མ་བྱེད་ཅིག་ལ། ད་འདི་ཚིག་དེ་ཡག་པོ་བྱས་ནས་ཉན་ཨ་ལོ། མི་གཞན་པ་ལ་ཕར་རོགས་པ་བྱེད། རོགས་པ་ཡག་པོ་བྱེད། སེམས་པ་བཟང་པོ་བྱེད་དགོས་ཡོད་ན། དེ་གི་འབྲས་བུ། Outcome། ག་རེ་སླེབས་ཀྱི་རེད་ཟེར་ན། ཁྱེད་རང་ལ་སྐྱིད་པོ་ཡོང་གི་རེད་ལ་ར། ཧ་གོ་སོང་། དཔེར་ན་ང་ཚོ་དེ་འདྲའི་འདྲ་བོ་དཔེ་བཞག་གོ། ཨ་ནི་དཔྱིད་ཀ་ལ་ང་ཚོ་མི་དེ་ཚོ་གི་ས་བོན་བཏབ་གི་ར། ཞིང་པ་དེ་ཚོ་གི་དཔྱིད་ཀ་ལ་ས་བོན་བཏབ་གི་རེད། ས་བོན་གྲོ་མར་གྲོ་བཏབ་ན་ཡར་ནས་ཤི་གི་རེད། མར་གྲོ་བཏབ་ན་ཡར་ག་རེ་ཤི་གི་རེད། ཡར་གྲོ་ཤི་གི་ར། མར་ནས་བཏབ་ན་ཡར་ནས་ཤི་གི་རེད། མར་སྲན་མ་བཏབ་ན་ཡར་སྲན་མ་ཤི་གི་རེད། མར་གྲོ་བཏབ་ན་ཡར་སྲན་མ་ཤི་གི་མི་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་མི་གཞན་པ་ལ་ཕན་ཐོགས་བྱེད། མི་གཞན་པ་ལ་རོགས་པ་བྱེད། སེམས་པ་བཟང་པོ་བྱེད་པ་ཡིན་ན་ཁྱེད་རང་ལ་སྐྱིད་པོ་ཡོང་གི་རེད་ར། ཧ་གོ་སོང་། ཏིས་ཀོ་བེག་གྲའུན་ཌི་སྐད་ཆེན་པོ་འདུག་སྐད་བཀག་ད། ཨ་ནི་མི་གཞན་པ་ལ་ཕར་སྡུག་ཅག་བྱེད། ཕར་གནོད་པ་བྱེད་པ་ཡིན་ན། ཨ་ནི་ཁྱོད་རང་རྗེས་ལ་ཁྱོད་རང་ལ་མ་སྐྱིད་པ་སྡུག་བསྔལ་དེ་འདྲ་ཡོང་གི་རེད། If you harm other people, you will get suffering. ར། If you help to other people, you will be happy. ཧ་གོ་སོང་། མི་གཞན་པ་ལ་ཁྱོད་རང་རོགས་པ་བྱས་ནས་ཕན་ཐོགས་སེམས་པ་བཟང་པོ་བྱས་པ་ཡིན་ན་ཁྱོད་རང་སྐྱིད་པོ་ཡོང་གི་རེད། མི་གཞན་པ་ལ་ཕར་གནོད་པ་བྱས་སྡུག་ཅག་བྱས་པ་ཡིན་ན་ཁྱོད་རང་ལ་རྗེས་ལ་དཀའ་ངལ་འཕྲད་ཀྱི་རེད། ཧ་གོ་སོང་། ཁྱོད་རང་སེམས་པ་མི་སྐྱིད་པ་ཡོང་གི་རེད། ཨ་ནི་དེ་ཡང་ད་ག་འདྲ་འདྲ་བོ་རེད་ཟེར་ན། ད་ང་ཚོ་ལྟ་གིན་འདུག་འུ་ལ། རང་གི་ལུས་ལ་དཔེ་བླངས་ནས། གཞན་ལ་གནོད་པ་མ་བྱེད་ཅིག་ཨ་ནི་དཔེར་ན་ཁྱོད་རང་ལ་གཟུགས་པོ་ལ་ཁ་འདྲ་བོ་དེ་འདྲ་ཅིག་བཙུགས་པ་ཡིན་ན་ཁྱོད་རང་ན་ཚ་བཏང་གི་འདུག་ཨེ། ན་ཚ་བཏང་གི་འདུག་ཨ། དཔེར་ན་ཁྱེད་རང་གི་མི་གཞན་ཨ་མ་ལགས་ཀྱིས་ཁྱེད་རང་ཐུགས་ཅིག་ཞུས་སོང་ན་ཁྱེད་རང་ན་གི་འདུག་ར། ན་གི་རེད། ཨ་ནི་དེ་ནང་བཞིན་མི་གཞན་པ་ལ་ཡང་ཞུས་ན་ན་གི་རེད། ཁྱོད་རང་ལ་ཞུ་བ་ནང་བཞིན་མི་གཞན་པ་གཅིག་ལ་ཞུས་ན་ན་གི་ར། དེ་ནང་བཞིན་དཔེར་ན་མི་དེ་འདྲའི་གཞན་པ་ཞུ་ཁྱོད་རང་ལ་ཞུ་རྒྱུ་ནང་བཞིན་མི་གཞན་པ་ལ་ཞུས་ན་ན་གི་རེད། དེ་ནང་བཞིན་ཁྱི་དང་ཞི་མི་དང་ཨ་ནི་དེ་ཚོ་ལ་ཞུས་ན་ཡང་ཁོ་ཚོ་ཡང་ན་གི་ར། ན་གི་ལབ་ན་ན་ཟུག་གཏོང་གི་རེད། They will get a pain. ར། དེ་ཨ་ནི་སོ་སོ་ལ་མི་གཞན་པ་གིས་ཞུས་ན་ན་གི་འདུག་དེ་ནང་བཞིན་མི་གཞན་པ་ཡང་ཞུས་ན་ན་གི་ར། སོ་སོ་ལ་ཁྱེད་རང་ལ་ཚིག་སྡུག་ཅག་འདྲ་བོ་ཞིག་ལབ་སོང་ན་ཁྱེད་རང་སེམས་ལ་དཔེ་ན་ཚ་བཏང་གི་འདུག་ཨ། If someone said bad words to you, you will be very resent, very painful in your heart. མི་གཞན་པ་གཅིག་གིས་ཁྱོད་རང་ལ་ཚིག་སྡུག་ཅག་འདྲ་བོ་ཅིག་ལབ་ནས་ཁྱེད་ཀྱིས་དེ་འདྲ་ལབ་སོང་ན་ཁྱོད་རང་སེམས་ལ་དཔེ་ན་ཚ་བཏང་ན་གི་རེད། དེ་ནང་བཞིན་མི་གཞན་པ་ལ་ཡང་ཚིག་ནག་པོ་དེ་འདྲ་ལབ་ན་ཁོང་ཚོ་སེམས་ལ་ན་ཚ་བཏང་ནས་དཀའ་ངལ་འཕྲད་ཀྱི་རེད་ལབ་ར། ཧ་གོ་སོང་། སོ་སོ་ལ་ཁྱོད་རང་ལ་སྐྱིད་པོ་དགོས་ཀྱི་འདུག་ཁྱོད་རང་ལ་ཟ་ཡ་འཐུང་ཡ་དགོས་ཀྱི་འདུག་ཁྱོད་རང་ཡི་གེ་ཡག་པོ་ཤེས་དགོས་ཀྱི་འདུག་ཁྱོད་རང་བསྡད་ས་ཡག་པོ་དགོས་ཀྱི་འདུག་དེ་ནང་བཞིན་མི་གཞན་པ་ལ་ཡང་བསྡད་ས་ཡག་པོ་དགོས་ཀྱི་རེད། ཟ་ཡ་འཐུང་ཡ་དགོས་ཀྱི་རེད་ར། རང་གི་ལུས་ལ་དཔེ་བླངས་ནས་སོ་སོ་ལ་དཔེ་ལྟ་ད། ང་ལ་སྐྱིད་པོ་དགོས་ཀྱི་འདུག་སྡུག་བསྔལ་དཀའ་ངལ་དེ་འདྲ་དགོས་ཀྱི་མི་འདུག་ན་ཡིན་མི་འདུག་ན་ཚ་སླེབས་ཉན་མི་འདུག་གཟུགས་པོ་ཡག་པོ་དགོས་ཀྱི་འདུག་དེ་ནང་བཞིན་མི་གཞན་པ་ལ་ཡང་ཨ་ནི་ན་ཚ་སླེབས་ཡ་མ་རེད། གཟུགས་པོ་ཡག་པོ་དགོས་ཀྱི་རེད། དཀའ་ངལ་མེད་དགོས་རེད། ཨ་ནི་མི་གཞན་པ་ལ་གནོད་པ་མ་བྱེད་ཟེར་བ། ཧ་གོ་སོང་། ཧ་གོ་སོང་རྒན་ལགས།